ཨོ་ལགས་སོ། དེ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནི་ད་ངས་སྐད་ཆ་བཤད་དེ་ཨ་ནི་བོན་སྐོར་ཚིག་བཞི། ཚིག་བཞི། ཨ་ནི་ད་དེ་བོན་སྐོར་ཚིག་བཞི་ཁོ་རང་ལ་ཨ་ནི་གྲངས་སྟངས་མི་འདྲ་བ་སྣ་ཁ་གཉིས་འདྲ་ཅིག་ཡོང་གི་འདུག་གྲངས་ཀ། གྲངས་ཀ་བགྲང་སྟངས་མི་འདྲ་བ་གཉིས་འདྲ་ཅིག་རེད། ཨ་ནི། གཅིག་ཏུ་ང་ཚོ་ལྟ་བ་ཡས་ཕུབ། སྤྱོད་པ་མས་འཛེགས། གཞི་སྙིང་རྗེ་ཆེན་པོ་ལ་ལོངས། ཐབས་ཕ་རོལ་ཕྱིན་པ་10་ལ་སྤྱོད་ཟེར། ཨ་ནི་གཞུང་ལུགས་ཀྱི་ལྟ་བ་དང་། ཨ་ནི་སྤྱོད་པ་དང་ད་སྒོམ་པ་གི་དེའི་ཐོག་ནས་ཟེར་འགྲོ་དུས། ཨ་ནི་བོན་སྐོར་ཚིག་བཞི་ཟེར་གཅིག་རེད། གཅིག་ཡང་ང་ཚོ་དཔེར་ན་སློབ་པ་སློབ་གཉེར་བྱེད་སྟངས་དང་བྱ་བ་གི་ཐོག་ནས་ཟེར་བྱེད་ཡོང་དུས། ཨ་ལས་འདི། ཨ་ལས་ངས་ང་རང་སྐད་ཆེན་པོ་ཡོད་དྲན་ནས་ཕར་བཞག་པ་རེད། ཡིན་ཁྱེད་ཚོ་གོ་གི་ཡོད་ས་མ་རེད་པ། ཨ་ནི། འཆད་པ། རྩོད་པ། རྩོམ་པ། སྒྲུབ་པའམ་ཡང་ན་སྤྱོད་པ་ལབ་ཀྱི་རེད། འཆད་རྩོད་རྩོམ། སྒྲུབ་པ། ཡང་ན་སྒོམ་པ་ལབ་ཀྱི་རེད། ད་དེ་ལ་ནི་བོན་སྐོར་ཚིག་བཞི་ཟེར། འཇོག་སྟངས་སྣ་ཁ་གཉིས་འདུག་བོན་གྱི་འཁོར་ལོ་ཚིག་བཞི་ཟེར། ད་དེ་ནི་ང་ཚོ་དེ་རིང་བཤད་ཡ་དེ་བོན་གྱི་འཁོར་ལོ་ཚིག་བཞི་ཟེར་ཡ་དེ། འཆད་རྩོད་རྩོམ་གསུམ་ཨ་ནི་སྒྲུབ་པ་དེ་མིན་པ་བྱས། ཨ་ནི་ལྟ་བ་ཡས་ཕུབ། སྤྱོད་པ་མས་འཛེགས། གཞི་སྙིང་རྗེ་ཆེན་པོ་ལ་ལོངས། ཐབས་ཕ་རོལ་ཕྱིན་པ་10་ལ་སྤྱོད་ཟེར། ཨ་ནི་དེའི་ཐོག་ལ་ཞུ་ཡ་དེ་རེད། ཡིན་ན་འདི་ཆ་ཚང་ཅིག་ང་ཚོ་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད། ཁོ་རང་ནང་ཁུལ་དཔེ་གཏིང་ཟབ་པོ་ཞེ་དྲག་རེད། ཡིན་ན་ཡང་ངས་འདི་ན་ལྟ་བ་ཡས་ཕུབ་ཟེར་ཡ་འདི། ལྟ་བ་དེ་ག་འདྲས་ཡིན་མིན་འདི་བཤད་པ་རེད་མ་གཏོགས། ལྟ་བ་ཡས་ཕུབ་ཁོ་རང་གི་མ་གི་ཡང་གཞུང་ཅིག་ཡོད་རེད། དེའི་ནང་ལོགས་ལ་གཞུང་དེ་ང་ཚོ་མང་ཆེ་དབུ་མ་ལྟ་མྱོང་མཁན་ཡིན་ན་ད་དབུ་མའི་གཞུང་མང་ཆེ་བ་ཅིག་ད་དེའི་ནང་ལ་ཏག་ཏག་ཚུད་བསྡད་ཡོད་རེད། དེ་ནས་བོན་པོ་གི་ཨ་ནི་གཞུང་ལུགས་ཆ་ཚང་ཁོ་རང་བསྡུས་པ་ཡིན་ན་མདོ་དང་སྔགས་དང་རྫོགས་ཆེན་ཟེར་དེ་གསུམ་ཡོང་གི་རེད། མདོ་སྔགས། མདོ་དང་སྔགས་དང་རྫོགས་ཆེན་ཟེར། དེ་ཡང་ཨ་ནི་གཙོ་བོ་དེ་ཨ་ནི་སྤང་བྱ་གི་ཐོག་ནས་ཟེར་བཤད་ཀྱི་ཡོད་རེད། སྤང་བྱ་གི་ཐོག་ནས། མདོ་མཚན་ཉིད་ཀྱི་ཐེག་པ་དེ་གི་གཙོ་གི་ག་རེ་ལབ་དགོས་རེད། སྤང་བྱ་སྤང་དགོས། རང་གི་རྒྱུད་ཀྱི་ཉོན་མོངས་དེ་སྤང་དགོས་ཀྱི་རེད། མེད་པ་བཟོ་དགོས་ཀྱི་རེད་ཟེར་གཅིག་ཡོད་རེད། དེ་ལ་ཨ་ནི་སྤང་ལམ་གཙོ་བོར་བྱེད་པའི་མདོ་མཚན་ཉིད་ཀྱི་ཐེག་པ་ཟེར་གྱི་ཡོད་རེད། སྔགས་དེ་གཙོ་གི་ག་རེ་རེད་ཟེར་ན། རང་གི་རྒྱུད་ཀྱི་ཉོན་མོངས་པ་དེ་ཕར་ཡེ་ཤེས་ཀྱི་ངོ་བོ་ལ་བསྒྱུར་དགོས་ཀྱི་རེད་ད་ཟེར། བསྒྱུར་དགོས་ཀྱི་རེད་ཟེར། ཨ་ནི་ཁྱེད་རང་ཚོ་ད་འདི་ནང་ལ་སྨན་པ་ཡོད་ར། དུག་དང་སྨན་གཉིས་མཉམ་དུ་སྤྲད་སྤྲད་བཏང་ནས་སྨན་ཆགས་ཡ་ཡོད་ར་བ། སྨན་མང་ནང་ལ་དུག་མང་པོ་བླུག་གི་ཡོད་ར་བ། དེ་ཡིན་དུས། ཡེ་ཤེས་དེ་ང་རང་ཚོ་ག་རེ་རེད་ཟེར་ན། དེ་ག་ཚོད་ཆགས་ཐུབ་ཀྱི་ཡོད་མ་རེད། ཨ་ནི་དུག་ལྔ་དེ་ཚོ་ཚང་མ་ཡེ་ཤེས་ཀྱི་ངོ་བོ་ལ་བསྒྱུར་དགོས་ཀྱི་རེད། དེ་རེད། མི་ན་མཁན་མི་གཅིག་གིས་སྨན་ཟ་བ་ཡིན་ན་ན་ཡ་ཉེན་ཁ་ཡོད་རེད་བ། ན་མཁན་མི་དེ་གིས་སྨན་དེ་ཟ་བ་ཡིན་ན་ཁོ་རང་ལ་ཕན་གྱི་རེད་བ། འོ་དེ་ཁོ་རང་ལ་འགྱུར་ཡས་དེ་ནུས་པ་ཁོ་རང་ཆ་ཚང་ཡོད་རེད། དེ་ཡིན་དུས་ཉམས་ལེན་བྱེད་མཁན་དེ་ཚོ་གིས་དུག་ལྔ་དེ་ཚོ་ཐམས་ཅད་དེ་མ་སྤང་བ་བྱས་ནས་དུག་ལྔ་དེ་ཡེ་ཤེས་ཀྱི་ངོ་བོ་ལ་བསྒྱུར་ཐུབ་ཡས་ཅིག་དེ་འདྲས་ཅིག་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ལ་སྔགས་ཟེར་གྱི་རེད། རྫོགས་པ་ཆེན་པོ་གིས་ག་རེ་ལབ་ཀྱི་རེད་ཟེར་ན། བསྒྱུར་ཡང་མི་དགོས། སྤང་ཡང་མི་དགོས། གཙུག་གུ་བཞག་ཤོག་རང་གྲོལ་དུ་གྲོལ་འགྲོ་གི་རེད་ཟེར་གྱི་རེད། རང་གྲོལ་དུ་གྲོལ་འགྲོ་གི་རེད་ཟེར་གྱི་རེད། ནམ་མཁའ་ལ་ང་ཚོ་སྤྲིན་པ་མང་པོ་འཁྲིགས་བསྡད་ཡོད་པ་ཡིན་ན། དེ་ཡིན་དུས་སྤྲིན་པ་དེ་རང་བཞིན་བཞག་བཞག་པ་ན་ཁོ་རང་ཁོ་རང་དྭངས་འགྲོ་གི་རེད་མ་གཏོགས། ང་རང་ཚོ་གི་སྤྲིན་པ་དེ་གཙང་མ་ག་ཚོད་བཟོས་པ་ཡིན་ན་ད་གཙང་མ་ཆགས་གཏོང་ཡ་གཅིག་དང་ཡོད་མ་རེད་བ། དེ་ཡིན་དུས་ད་དམིགས་བསལ་དཔེ་དེ་ལ་ག་རེ་བཞག་དགོས་རེད་ཟེར་ན། ཆུ་ནི་མ་རྙོག་བཞག་ན་དྭངས། ཀུན་གཞི་མ་བཅོས་བཞག་ན་བདེ་ཟེར་གི་རེད། འཐུང་དགོས་ཡས་ཀྱི་ཆུ་ཅིག་ཁྲོན་པ་ནང་ལ་ཡོད་རེད། ཆུ་དེ་རྙོག་པ་རྙོག་རྐྱང་རེད། ད་ད་དུང་ཡང་བཏུང་དགོས་ཀྱི་ཡོད་པ་ཡིན་ན་དེ་ནི་ཆུ་དེ་ད་དུང་དཀྲུག་དཀྲུག་བཏང་བ་ཡིན་ན་ཡང་བསྐྱར་རྙོག་པ་ཆགས་འགྲོ་གི་རེད་བ། རང་འཇགས་བཞག་བཞག་པ་ཡིན་ན་ཆུ་དེ་རང་བཞིན་གྱིས་དྭངས་འགྲོ་གི་རེད་བ། དེ་ཡིན་དུས་ང་རང་ཚོ་གི་ནི་ཉོན་མོངས་པ་དེ་ཚོ་ཐམས་ཅད་དེ་རང་གྲོལ་དུ་བཞག་ཤོག་ང་རང་ཚོ་སྒོམ་རྒྱབ་ཤོག་རང་གྲོལ་དུ་བཞག་ཤོག་ཁོ་རང་རང་བཞིན་གྱིས་གྲོལ་འགྲོ་གི་རེད་ཟེར་དཔེ་དེ་རེད། ད་དེ་ཡིན་དུས། རྫོགས་པ་ཆེན་པོ་གི་ཉམས་ལེན་དེ་ཉམས་ལེན་ནང་གི་སྟབས་བདེ་ཤོས་ནང་སྟབས་བདེ་ཤོས་ཅིག་རེད། མདོར་བསྡུས་པ་ཡིན་ན་དེ་རྫོགས་དེ་ཡིན་དུས་དེའི་ཉམས་ལེན་གསུམ་དེ། སྤང་ལམ། བསྒྱུར་ལམ། གྲོལ་ལམ། མདོ་སྔགས་སེམས་གསུམ་ཟེར་རེད། དེའི་ཉམས་ལེན་དེ་ཚོ་ཐམས་ཅད་དེ་ཡོངས་སུ་བསྡུས་པ་ཡིན་ན། མདོར་བསྡུས་པ་ཡིན་ན་ད་ཐེག་པ་རིམ་པ་དགུ་ཟེར་དེ་ཡོང་གི་རེད། དེ་ཚོ་ཐམས་ཅད་དེ་ད་མདོར་བསྡུས་པ་ཡིན་ན་དེ་ནི། ལྟ་བ་ཡས་ནས་ཕུབ། སྤྱོད་པ་མས་ནས་འཛེགས། གཞི་སྙིང་རྗེ་ཆེན་པོ་ལ་ལོངས། ཐབས་ཕ་རོལ་ཕྱིན་པ་10་ལ་སྤྱོད། འོ་དེ་རེད། ལྟ་བ་ཡས་ནས་ཕུབ་ཟེར་ཡ་དེ་ག་ནི་ག་རེ་རེད་ལབ་དགོས་ཡོད་རེད་ཟེར་ན། ང་རང་ཚོ་སྒོམ་རྒྱག་ཡ་གི་ནམ་རྒྱུན་གྱི་ལྟ་བ་དེ་ལ་སྦྱར་ན་འགྲིག་འདུག་ང་རང་ཚོ་གི་དམིགས་ཡུལ་གྱི་ལྟ་བ་ཅིག་ཡོད་རེད་བ། དམིགས་ཡུལ་འཁྱེར་ཡ་ཅིག་ཡོད་རེད་བ། དམིགས་ཡུལ་འཁྱེར་ཡ་ཅིག་དམིགས་ཡུལ་དེ་ག་དུས་ཡིན་ན་ཡང་དཔེ་རྒྱ་ཆེན་པོ་ཅིག་ཟིན་དགོས་ཀྱི་རེད་མ་གཏོགས་རྒྱ་ཆུང་ཆུང་འདྲ་བོ་ཅིག་ཟིན་ན་འགྲིག་ཡ་ཡོད་མ་རེད་བ། ང་ཚོ་ཡིག་ཚད་ཡི་གེ་སྦྱང་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཡིག་ཚད་ལ་ནི་ད་མཐར་ཡ་གཅིག་པོ་ཅིག་སྦྱང་བ་ཡིན་ན་འགྲིག་གི་ཡོད་མ་རེད་བ། ག་རེ་རེད་ཟེར་ན། ང་རང་ཚོ་ད་གཏན་གྱི་འདུན་མ་སྒྲུབ་ཡས་ཆེད་དུ་ཟེར། དཔེར་ན་ད་ནང་ཆོས་ནང་ལ་བཤད་པ་ཡིན་ན་ཚེ་རབས་ནས་ཚེ་རབས་བར་དུ་དཔེ་བདེ་བ་སྒྲུབ་ཡས་ཀྱི་ཆེད་དུ་ཟེར་བསམ་བློ་བཏང་གི་ཡོད་ར། ལྟ་བ་དེ་ག་དུས་ཡིན་ན་ཡང་ལྟ་བ་མཐོན་པོ་རེད་ལབ་པ་རེད། ད་ཐེག་པ་རིམ་པ་དགུ་ཡོད་སོང་དུས། སོ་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 ལ་ལྟ་བ་མཐོན་པོ་ཡིན་པ་རེད། ངའི་ལྟ་བ་མཐོ་ཤོས་ཡིན་ལབ་དང་། ང་ལྟ་བ་དེ་དམའ་ཤོས་ཡིན། ངའི་ལྟ་བ་ཡག་པོ་མེད་ལབ་མཁན་སུ་གཅིག་ཡོད་མ་རེད་བ། མི་སུ་གཅིག་ལ་དྲིས་པ་ཡིན་ན་ང་ཡག་པོ་ཡིན་ལབ་མཁན་མ་གཏོགས་ང་སྡུག་པོ་ཡིན་ལབ་མཁན་སུ་གཅིག་ཡོད་མ་རེད་བ། དེ་ཡིན་དུས་ང་རང་ཚོ་གི་གཞུང་ལུགས་ཀྱི་ནང་གི་ལྟ་བ་དེ་ད་ལྟ་བ་ནང་ལྟ་བ་མཐོ་ཤོས་ཟེར། ལྟ་བ་མཐོ་ཤོས་དུ་སྒོམ་དགོས་རེད། ལྟ་བ་ཡས་ནས་ཕུབ་ཟེར་ཡ་འདྲ་དེ་རེད། དེ་རེད། སྤྱོད་པ་མས་ནས་འཛེགས་ཟེར་གི་རེད། སྤྱོད་པ་ཡིན་ན་སྤྱོད་ལམ་ཆུང་ཆུང་ཅིག་ཡིན་ན་ཡང་དཔེ་མི་སྲིད་པའི་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད་ད་ཟེར་གི་རེད། རེད་བ། ང་ལྟ་བ་ཆེན་པོ་ཞེ་པོ་ཞིག་རྟོགས་ཀྱི་ཡོད། མི་ཚང་མ་ལ་སྣང་མེད་བཏང་ན་འགྲིག་གི་ཡོད། སྐད་ཆ་ག་རེ་བཤད་ན་ཡང་འགྲིག་གི་ཡོད། ང་མཁས་པ་ཡིན་ཟེར་ན་འགྲིག་མ་རེད་ད་ཟེར་རེད། སྤྱོད་པ་དཔེ་མི་སྲིད་པའི་ཞིབ་ཅིང་ཚགས་པ་ཞིག་དགོས་ཀྱི་རེད་ཟེར། སྤྱོད་པ་མས་ནས་འཛེགས་ཟེར་ཡ་དེ་དེ་རེད། དེ་ནི་ད་ལྟ་བ་དེ་འདྲའི་མཐོན་པོ་ཉམས་ལེན་བྱེད་ཀྱི་ཡོད། སྤྱོད་པ་ཡང་དཔེ་འདི་ཡོད་པ་ཡིན་ན་ཞིབ་ཚགས་པོ་ཅིག་བྱེད་ཀྱི་ཡོད་ན། འོ་ན་ག་རེ་གཞི་ག་རེའི་སྟེང་དུ་བཞག་གི་ཡོད་རེད་ཟེར་ན། གཞི་ང་རང་ཚོ་ག་ནི་སྙིང་རྗེ་ཆེན་པོ། གཞི་སྙིང་རྗེ་ཆེན་པོ་གི་ཐོག་ནས་བཞག་གི་ཡོད་ཟེར། ཀུན་གྱི་གཞི་ནི་སྙིང་རྗེ་ཆེན་པོ་ཡིན་ཟེར། སྙིང་རྗེ་ཆེན་པོ་དེ་ཀུན་གྱི་གཞི་རེད་ཟེར། སྙིང་རྗེ་མེད་པ་ཡིན་ན་ང་ཚོ་འདི་ཡིན་པ་ཡོན་ཏན་ཡོད་པ་ཡིན་ན་ཡང་ཨ་ནི་ཡོན་ཏན་དེ་བེད་སྤྱོད་ལོག་པ་བཏང་ཡ་ཉེན་ཁ་ཚ་བོ་ཞེ་དྲག་ཡོང་གི་རེད་བ། དེ་ནི་སྨན་པ་ཡིན་པ་ཡིན་ན་སྙིང་རྗེ་མེད་པ་ཡིན་ན་མི་ལ་དུག་སྤྲད་ནས་ཟིན། མི་གི་ཀིཌ་ནི་བཏོན་ཡ་ཡི་ཉེན་ཁ་ཚ་བོ་ཞེ་དྲག་ཡོད་རེད་བ། དེ་ནི་སྨན་དེ་ཚང་མ་ཚོང་གི་ཐོག་ལ་བསྒྱུར་ཡ་ཡི་ཉེན་ཁ་ཚ་བོ་ཞེ་དྲག་ཡོད་རེད་བ། དེ་ནི་ང་ཚོ་ལྟ་གྲུབ་ཤེས་མཁན་ཡིན་པ་ཡིན་ན་ཡང་དེ་ནི་མི་ལ་མགོ་སྐོར་བཏང་ནས། ལྷ་མ་མཐོང་ན་ལྷ་མཐོང་སོང་། ཀླུ་མ་མཐོང་ན་ཀླུ་མཐོང་སོང་ཟེར། སྐྱག་རྫུན་རྐྱང་རྐྱང་བཤད། དེ་འདྲ་བྱེད་ཡ་གི་ཉེན་ཁ་ཚ་བོ་ཞེ་དྲག་ཡོད་ར། དེ་ཡིན་དུས་སྙིང་རྗེ་ཆེན་པོ་ཟེར་ཡ་དེ་གཞི་ལ་བཞག་དགོས་ཡ་གི་དེ་རེད། འོ་དེ་རེད། དེ་ནས་དེའི་ནང་ལ་ཕ་རོལ་ཕྱིན་པ་10་ལ་ཉམས་སུ་ལེན་ཟེར་བ་རེད། ཕ་རོལ་ཕྱིན་པ་10་ཟེར་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཟེར། ད་དེ་འདྲའི་ས་10་ལ་དེ་ནི་ཕ་རོལ་ཕྱིན་པ་10་ཟེར་དེ་རེད། ད་དེའི་ནང་ནས་ཟེར་ང་ཚོ་ལྟ་བ་ཡས་ནས་ཕུབ་ཟེར་ཡ་འདྲ་བོ་དེ། ང་ཚོ་ནམ་རྒྱུན་འདི་ལབ་ཀྱི་ཡོད་བ། Simple living, high thinking ཟེར་ཡ་ཅིག་ལབ་ཀྱི་འདུག་འོ་ད་དེ་རེད། ལྟ་བ་ཡས་ནས་ཕུབ། སྤྱོད་པ་མས་ནས་འཛེགས་ཟེར་ཡ་དེ། དོན་དག་རྡོག་རྡོག་དེ་དེ་ག་རང་རེད། དཔེ་བསྒྱུར་ཡ་ཡང་དེ་འདྲས་ཅན་བསྒྱུར་བཞག་འོ་དེ་རེད། ལྟ་བ་ཡས་ནས་ཕུབ་རྒྱུ་གི་ད་ལྟ་བ་དེ་ག་རེ་རེད་ཟེར་དེ། ལྟ་བ་ནི་ག་རེ་རེད་ཟེར་བ་ཡིན་ན། ངས་ད་ལྟ་དེ་རགས་རྩིས་འདྲ་བོ་ཅིག་བཞག་བཞག་ཡོད་རེད། ད་འདི་ནང་ལ་སྤྱིར་བཏང་ཁོ་རང་བྱས་ན། ཐེག་པ་རིམ་པ་དགུ་ལས་ལྷ་མི་གཞན་བརྟེན་ཟེར་ཡ་དེ་ལ་དེ་ནི་ད་ཁོ་ལ་ལྟ་བ་ཡོད་མ་རེད། དམིགས་བསལ་ལྟ་བ་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ཙང་ཁོ་ལྟ་གྲུབ་ཀྱི་རྣམ་གཞག་ཤེས་ཐུབ་མ་རེད། ཁོ་རང་ལྷ་མི་གཞན་བརྟེན་གྱི་ཐེག་པ་ཁོ་རང་ལ་ད་ལྟ་གྲུབ་འཆད་ཡ་གི་ཁོ་རང་ཚོ་ལ་ཁོ་རང་ལ་བློ་ཡི་ནུས་ཤུགས་འདྲ་བོ་དེ་ཡོད་མ་རེད། དེ་ནི་ཐེག་པ་བརྒྱད་པོ་དེ་ཚོ་ཐམས་ཅད་ལ་དེ་ནི་ལྟ་བ་སོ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 ་ལ་ལྟ་བ་ཡོད་རེད། དེའི་ནང་ནས་སྔགས་དང་རྫོགས་པ་ཆེན་པོ་ད་མདོ་མཚན་ཉིད་ཀྱི་དེ་ཚོ་ནང་ལ་ཨ་ནི། ལྟ་བ་གང་བཤད་པ་དེ་ཚོ་དེ་སྤྱི་སྡོམ་འདྲ་བོ་ཅིག་ཞུས་པ་ཡིན་ན་ཟེར་བ་རེད། ད་དམིགས་བསལ་བོན་གྱི་གཞུང་ལུགས་སུ་ལྟ་བ་དེ་ཉིད་གཏན་ལ་ཕབ་ཡས་ཐོག་ལ། ལྟ་བ་གཏན་ལ་ཕབ་སྟངས་ཐོག་ལ་ད་དམིགས་བསལ་ག་རེ་ཡོད་རེད་ཟེར་ན། དཔེ་དང་གཅིག་དོན་དང་རྟགས་གསུམ་གྱི་ཐོག་ནས་བཤད་ཡ་གཅིག་བྱས། ངང་དང་རང་བཞིན་བདག་ཉིད་ཆེན་པོ་ཟེར། བདག་ཉིད་དང་ཆེན་པོ་གཉིས་ཁ་ཁ་མ་བྲལ་བ་བྱས། ངང་། རང་བཞིན་བདག་ཉིད་ཆེན་པོ་ཟེར་དེ་གསུམ་གྱི་ཐོག་ནས་བཤད་ཡ། ཡང་གཞི་དང་རྩ་བ་བདག་ཉིད་གསུམ་གྱི་ཐོག་ནས་བཤད་ཡ། ཡང་ཀ་དག་ལྷུན་གྲུབ་གཉུག་མ་གསུམ་གྱི་ཐོག་ནས་བཤད་ཡ། ཡང་ཀ་དག་དང་ལྷུན་གྲུབ་ཇི་བཞིན་ཉིད་ཀྱི་སྐྱེ་མཆེད་གསུམ་གྱི་ཐོག་ནས་བཤད་ཡ། ཡང་མ་དང་བུ་དང་རྩལ་གསུམ་གྱི་ཐོག་ནས་བཤད་ཡ། ཡང་མཁའ་དང་ཀློང་དང་དབྱིངས་གསུམ་གྱི་ཐོག་ནས་བཤད་ཡ། བཤད་སྟངས་འདྲ་མིན་སྣ་ཚོགས་ཡོད་རེད། ད་ཚིག་གི་བེད་སྤྱོད་བཏང་སྟངས། དེ་གསུམ་གསུམ་གྱི་ནང་ལ་ཆ་ཚང་ཁོ་རང་འདུས་བསྡད་དགོས་ཀྱི་ཡོད་རེད། ད་དཔེ་དོན་རྟགས་གསུམ་གྱི་ཐོག་ནས་ཞུས་པ་ཡིན་ན་ག་འདྲ་རེད་ཟེར་ན། དཔེ་ནམ་མཁའ། ནམ་རྒྱུན་བཤད་ཀྱི་རེད། དཔེ་ནམ་མཁའ། དོན་བོན་ཉིད། རྟགས་སེམས་ཉིད་ཟེར་གྱི་རེད། ལྟ་བའི་གི་དཔེ་བཞག་པ་ཡིན། སྤྱིར་བཏང་ཁོ་རང་ལྟ་བ་ལ་དཔེ་འདི་རེད་ཟེར་བཤད་གཏོང་ཡས་ཡོད་མ་རེད། ཡིན་ན་ཡང་མི་ལ་ངོ་སྤྲོད་བྱེད་དུས་དཔེ་བཞག་པ་ཡིན་དུས་ལྟ་བའི་གི་དཔེ་དེ་ལ་ནམ་མཁའ་བཞག་ཡོད་རེད། གོ་སོང་། ནམ་མཁའ། ནམ་མཁའ་དེ་དང་པོ་ཐོགས་རེག་དང་བྲལ་བ་རེད། གནམ་གྲུ་ག་ཚོད་འཕུར་བ་ཡིན་ན་ནམ་མཁའ་ལ་བརྡབས་སོང་ཟེར་ཡ་རྐང་གཅིག་བཤད་རྒྱུ་ཡོད་མ་རེད་བ། བྲག་རི་ལ་བརྡབས་སོང་། ས་ལ་ལྷུང་བཞག་ཟེར་མ་གཏོགས། ནམ་མཁའ་ལ་བརྡབས་སོང་ཟེར་ཡ་རྐང་གཅིག་བཤད་རྒྱུ་ཡོད་མ་རེད་བ། ཐོགས་རེག་བྲལ་བ་རེད། རེག་རྒྱུ་ཡོད་མ་རེད། ནམ་མཁའི་ནང་ལ་བྱ་བྱིའུ་ག་ཚོད་འཕུར་བ་ཡིན་ན་ཡང་མི་ཤོང་བ་ཡོད་མ་རེད། ཚང་མ་ཤོང་འགྲོ་གི་ཡོད་རེད། གོ་སོང་། བཟང་ངན་གྱི་རྣམ་རྟོག་གང་ཡང་ཡོད་མ་རེད། ནམ་མཁའ་ལ་བཟང་བ་ཡོད་ན་ཡོད། སྡུག་ག་ཡོད་ན་གང་ཡོད་རེད། ལྟ་བ་དེ་དེ་འདྲས་ཅིག་རེད་དེ་རེད། དཔེ་ནམ་མཁའ། ད་དེ་ཡིན་དུས་ང་ཚོ་གི་ལྟ་བ་ཟེར་ཡ་འདི་ལ་ག་རེ་ཡོད་རེད་ཟེར་ན། མཐར་གཏུགས་པ་ཡིན་ན་ལྟ་བ་དེ་ག་འདྲའི་འདྲ་བོ་ཅིག་རེད་ཟེར་ན། ང་རང་ཚོ་ལ་ད་ལྟ་མཐོང་བ། ཐོས་པ་ཡོད་ཚད་གང་པོ་དེ་མཐར་གཏུགས་ན་ལྟ་བ་ལ་ཐུག་འགྲོ་གི་རེད། དེ་ཚོ་ཐམས་ཅད་ཐིམ་རྒྱུ་དེ་ལྟ་བ་ལ་ཐིམ་འགྲོ་གི་རེད། དེ་ཡང་ང་ཚོ་ལྟ་བ་ཟེར་ཡ་ཤེས་ཡོང་བའི་སྐབས་ཐོག་ལ། བརྟག་དཔྱད་ཞིབ་འཇུག་ཅི་ཅི་ན་མཐའ་མའི་མཐའ་མ་རྙེད་དོན་ཅིག་ཡོང་དགོས་རེད་བ། མཐའ་མའི་མཐའ་མ་དེ་ལ་ག་རེ་ཐུག་འདུག་ད་དེ་རེད་ལྟ་བ་ཟེར་ཡ་དེ། ཁ་སང་སྔོན་མ་ང་ཚོ་གི་དཔེ་ཞིག་བཞག་རེད། ག་རེ་བཞག་པ་ཡིན་ཟེར་ན་ང་ཚོ་འདིའི་སྒང་ལ་ནག་པང་སྒང་ལ་ཡང་ན་ཀལ་ཀུ་ལེ་ཊར་ནང་ལ་ཨང་ཀི་1000་ཅིག་ཡོད་ཤག་ཡང་ན་100000་ཡང་ན་10000་། དེ་ནི་མ་ཨང་ཀི་རེ་རེ་རེ་འཐེན་འཐེན་བྱས་པ་རེད། འཐེན་འཐེན་མཐའ་མ་དེ་ག་རེ་ལ་ཐུག་འགྲོ་གི་རེད། ཛི་རོ་ལ་ཐུག་འགྲོ་གི་རེད། ཛི་རོ་དེ་ཡང་ག་དུས་འཐེན་པ་ཡིན་ན་ཛི་རོ་རང་རེད་དེ་རེད། ང་རང་ཚོ་ག་ཚོད་བརྟག་དཔྱད་བྱེད་བྱེད་བྱེད་མཐའ་མ་དུ་ཐུག་ཡས་དེ་སྟོང་པ་གཅིག་ལ་ཐུག་འགྲོ་གི་རེད། སྟོང་པ་དེ་ཡང་བརྟག་དཔྱད་བྱེད་བྱེད་སྟོང་པ་ལ་ཐུག་འགྲོ་གི་རེད། དེའི་སྟོང་པ་དེ་ག་རེ་རེད་ཟེར་ན་ད་ནམ་མཁའ་ནང་བཞིན་རེད། ཡོད་ཚད་གང་པོ་དེའི་སྟོང་པ་དེ་ནང་ལ་རང་བསྡད་དེ་ཡོད་རེད། དེ་མཐར་གཏུག་གཏུག་གཏུག་བྱས་ན་རེད་བ། ང་ཚོ་ཡིན་ན་ཁྲིམས་ཐུག་པ་ཡིན་ན་མི་དེ་བདེན་པ་རེད་འདུག་རྫུན་པ་རེད་འདུག་ཁྲིམས་ཁང་ནང་ལ་གཏུག་གི་རེད་བ། ད་དེ་ཡིན་དུས་ཁོ་བདེན་པ་རེད་འདུག་མ་རེད་འདུག་ང་ཚོ་བརྟག་དཔྱད་བྱེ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 ད་མཐའ་མ་དེ་ལ་དེ་ན་མཐའ་མ་དེ་ལ་འོ་དེ་ཀུན་རྫོབ་བདེན་པ་རེད་ཤག་ག་རེ་རེད་ཟེར་ན། ཁོའི་གི་མཐའ་དེ་དོན་དམ་བདེན་པ་ལ་ཐུག་འགྲོ་གི་ཡོད་རེད། ཀུན་རྫོབ་བདེན་པའི་གི་མཐའ་དེ་ག་བ་ལ་ཐུག་འགྲོ་གི་ཡོད་རེད། བཙལ་བཙལ་བྱས་ན་དོན་དམ་བདེན་པ་ལ་ཐུག་འགྲོ་གི་ཡོད་རེད། དོན་དམ་པའི་བདེན་པ་ལ་ཐུག་འགྲོ་གི་ཡོད་རེད། དོན་དམ་པའི་བདེན་པ་དེ་ད་བདེན་པ་ཞིག་རེད་ཟེར་གོ་རེད། དོན་དམ་པའི་བདེན་པ་དེ། དོན་དམ་པའི་བདེན་པ་དེ་ཡང་ཀུན་རྫོབ་ཀྱི་བདེན་པ་ལ་ལྟོས་ནས་ཟེར་དོན་དམ་པའི་བདེན་པ་ཟེར་ཡ་དེ་རྫུན་པ་ཞིག་བཞག་པ་རེད་མ་གཏོགས་དོན་དམ་པའི་བདེན་པ་གཅིག་པུ་ལ་བཤད་ཡོང་དུས་ཁོ་ལ་བཤད་དུ་ཡོད་མ་རེད། ད་དེ་ལ་འདི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ཡ་ཞིག་འདུག་ཨ། སྐད་ཆ་བཤད་གཏོང་རྒྱུ་ཡོད་མ་རེད། སྨྲ་བསྡད་རྒྱུ་ཡོད་མ་རེད། བསམ་བསྡད་རྒྱུ་ཡོད་མ་རེད། སྒོམ་བསྡད་རྒྱུ་སྒྲུབ་བསྡད་རྒྱུ་ག་གེ་ཡོད་མ་རེད། ཡིན་ན་ཡང་ང་ཚོ་ཀུན་རྫོབ་ཀྱི་ཚུལ་དུ་མི་ལ་ནི་བསམ་བློ་འདི་འདྲས་ཅན་བཏང་བ། སྒོམ་འདི་འདྲས་ཅན་ནས་བརྒྱབ་པ། ལྟ་བ་འདི་འདྲས་ཡོད་རེད་ད། སྒོམ་པ་འདི་འདྲས་ཡོད་རེད་ད་ཟེར་བཤད་གཏོང་རྒྱུ་ཡོད་རེད། གོ་སོང་། ད་དེ་ཡིན་དུས་དེ་དཔེ་ནམ་མཁའ་ཟེར་གི་རེད། འོ་སྟོང་པ་དེ་ནང་ལ་བཟང་བ་དང་ངན་པ་ཡོད་ཚད་གང་པོ་དེ་མཐའ་དེ་དེ་སྟོང་པ་ལ་ཐུག་འགྲོ་གི་རེད། ཡིན་ན་ཡང་སྟོང་པ་ཁོ་རང་ལ་རྣམ་རྟོག་ཟེར་ག་གེ་ཡོད་མ་རེད་ཟེར། དཔེ་ནམ་མཁའ་ཟེར། དོན་བོན་ཉིད་ཟེར་ཡ་དེ་ད་གནས་ལུགས་ཁོ་རང་རང་རེད། དེ་རེད། དོན་གནས་ལུགས་དེ་ཁོ་རང་དེ་སྟོང་པ་དེ་ཁོ་རང་རང་རེད། རྟགས་སེམས་ཉིད་ཟེར། རྟགས་སེམས་ཉིད་ཟེར་ཡ་དེ་ང་ཚོ་གཏན་ཚིགས་བཀོད་ནས་ཟེར་རྒྱུ་མཚན་བཀོད་ནས་རྟགས་ཅིག་ཡོད་རེད། དེ་རྟགས་དེ་མ་རེད། ད་ལྟ་ཉམས་མྱོང་ཟེར་ཡ་དེ་རེད། ཉམས་མྱོང་། ཉམས་མྱོང་ཟེར་ཡ་དེ་མི་སུ་ཡིན་པ་ཡིན་ན་ཡང་སྒོམ་བརྒྱབ་ནས་ཉམས་མྱོང་ཐོན་ཟེར་ཡ་ཅིག་ཡོད་རེད་བ། རེད་བ། ལྟ་གྲུབ་བཤད་ཡོང་བའི་ཁ་ཐུག་ལ་གཙོ་བོ་གཅིག་དེ་ང་ཚོ་དེ་ནི་ཉམས་མྱོང་དེ་ཡིན་གཅིག་མིན་གཅིག་དགོས་ཡ་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་འོ་ཙང་ཉམས་མྱོང་། རང་ཉིད་ཉམས་ཀྱིས་མ་མྱོང་ན། ཨ་ནི་ལུང་དང་སློབ་དཔོན། དེ་ཚོ་ད་གང་ལྟར་དེ་ག་ཚོ་འདྲ་བོ་ཅིག་རེད། རང་ཉིད་ཀྱིས་སྒོམ་བརྒྱབ་ནས་ཟེར་ལྟ་བ་ཟབ་པོ་དེ་ཡིན་པ་མ་ཤེས་པ་ན་སངས་རྒྱས་ཀྱི་གསུང་རབ་བཀའ་འགྱུར་ནང་ནས་ཟེར་ལུང་དྲངས་པ་ཡིན་ན་དེ་ག་རང་རེད། ཁོ་ལ་ག་རེ་འདི་དེ་ཡོད་རེད། ཁོ་ལ་མྱོང་བ་ག་གེ་མེད་པ། དེ་ཡག་པོ་ཡིན་པའི་གི་རེད་བ། ཁོ་རང་ལ་དེ་འདྲས་ཀྱི་ཉམས་མྱོང་ཐོན་པ་དེ་ག་གེ་མེད་པ་རེད་བ། འོ་དེ་ཡིན་དུས། དེ་ནས་ལུང་ནང་ལ་ག་ཚོད་ཟབ་པོ་བཤད་ཡོད་པ་ཡིན་ན་ཡང་སོ་སོ་ལ་མྱོང་བ་མེད་ན། གང་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ལྟ་བ་དེ་ཨ་ནི། མྱོང་བ་ཡིན་གཅིག་མིན་གཅིག་ཅིག་དགོས་ཀྱི་རེད། སྒོམ་རྒྱབ་ཡས་དེ་ངེས་པར་དུ་སྒོམ་རྒྱབ་དགོས་རེད་ད་ཟེར་ཡ་དེ་རེད། ཡིན་གཅིག་མིན་གཅིག་ང་ཚོ་སྒོམ་རྒྱབ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གྲུབ་མཐའ་གཅིག་ལ་ཞུགས་ཆོས་ལུགས་གཅིག་ལ་ཞུགས་དགོས་ཡ་ཁོ་རང་ཡོད་མ་རེད། ལྟ་བའི་ཐོག་ནས་བཤད་པ་ཡིན་ན། གོ་སོང་། དེ་ཡིན་དུས་རྫོགས་པ་ཆེན་པོ་ཟེར་ཡ་འདི་ལ་ཆོས་ལུགས་ཡོད་མ་རེད། གོ་སོང་། གཞུང་ལུགས་ཟེར་ཡ་དང་ང་རང་ལུགས་ཟེར་ཡ་ཅིག་གང་ཡོད་མ་རེད། དཔེར་ན་ནམ་མཁའ་སྟོང་པ་ལ་ངའི་ནམ་མཁའ་ཡིན། ཁོའི་ནམ་མཁའ་ཡིན། ངའི་ཉི་མ་ཡིན། ཁོའི་ཉི་མ་ཡིན་ཟེར་ཡ་འདུག་ཧ། སུ་བྱས་མི་འདུག་ཨ། ཉི་མ་ཚང་མའི་གི་ཉི་མ་རེད། བླ་མ་ཚང་མའི་གི་བླ་མ་རེད། དེ་རེད། གོ་སོང་། འོ་དེ་ནང་བཞིན་རེད་ཟེར། ལྟ་བ་བཤད་ཡོང་བའི་ཁ་ཐུག་ལ་ནམ་མཁའ་སྟོང་པ་ནང་བཞིན་རང་རེད། འོ་དེ་རེད། དེ་ཡིན་དུས་ཉམས་མྱོང་ཟེར་ཡ་གི་ཐོག་ནས་ཟེར་ཅིག་བཤད་དགོས་ཡ་དཔེ་གལ་ཆེ་ཤོས་ཅིག་དེ་རེད་ཤག་འོ་ཡ་དེ་ནི། ད་འདི་ཐོག་ལ་འདི་ནང་ལ་བཤད་ཚུལ་གཅིག་དེ་ལ་ག་རེ་དོན་བོན་ཉིད་རྟགས་སེམས་ཉིད་ཐོག་ནས་གསུང་གི་ཡོད་ཟེར། དེ་ཡང་ཟེར། རྟེན་ཕྱི་སྣོད་ཀྱི་འཇིག་རྟེན། བརྟེན་པ་ནང་བཅུད་ཀྱི་སེམས་ཅན། འབྱུང་བ་ས་དང་ཆུ་དང་མེ་དང་རླུང་དང་རྩི་ཤིང་ནགས་ཚལ་ལ་སོགས་ནམ་མཁའ་སྟོང་པའི་ཀློང་ལས་བྱུང་ཟེར་འདུག་དེ་ཚོ་ཐམས་ཅད་ཀྱི་སྟོང་པའི་ངང་དུ་བྱུང་བ་རེད། གོ་སོང་། སྟོང་པའི་ངང་དུ་བྱུང་བ་རེད། ཐིམ་འགྲོ་རྒྱུ་ཡང་སྟོང་པའི་ངང་ལ་ཐིམ་འགྲོ་རྒྱུ་རེད། འཇིག་འགྲོ་རྒྱུ་ཡང་སྟོང་པའི་ངང་དུ་འཇིག་འགྲོ་རྒྱུ་རེད། ག་བ་ལ་འགྲོ་སོང་། ག་རེ་བྱུང་སོང་ཟེར་མཐའ་མ་ལྟ་ཡོང་དུས། འདི་རེད། སྟོང་པ་ཟད། འདི་རེད། སྣང་བ་ཟད་བྱེད་འགག་པ་མ་ཡིན་ཏེ། དེ་ནས་འབྱུང་བའི་ཕུགས་དང་གྲོལ་མཐའ་འདི་ལ་ཐུག་ཟེར། ང་རང་ཚོ་སྣང་བ་ཀུན་རྫོབ་ཀྱི་བོན་ཐམས་ཅད། ཐ་མ་འཇིག་འགྲོ་དུས་འདི་ལས་འཇིག་སོང་། འདི་ལས་ཐིམ་སོང་། འདི་ལས་མེད་པ་ཆགས་ཤག་འདི་ན་འགྲོ་སོང་། འདི་ན་འགག་སོང་ཟེར་ཡ་རྐང་གཅིག་བཤད་རྒྱུ་ཡོད་མ་རེད། དང་པོ་བྱུང་དུས་ག་ནས་བྱུང་འདུག་སྟོང་པ་ནས་བྱུང་བ་རེད། ཐ་མ་ཐིམ་དུས་ཡང་སྟོང་པ་ལ་ཐིམ་འགྲོ་གི་རེད། གོ་སོང་། འབྱུང་བའི་ཕུགས་དང་གྲོལ་མཐའ་འདི་ལ་ཐུག་ཟེར་ཡ་དེ་རེད། གནས་ཀྱང་ད་ལྟ་ནམ་མཁའ་སྟོང་པའི་ངང་དུ་བསྡད་དེ་ཡོད་རེད། སྟོང་པའི་ངང་ལ་བསྡད་དེ་ཡོད་རེད། སྟོང་པ་དེ་ལས་ལོགས་སུ་གྱུར་པའི་ང་ཚོ་ག་གེ་བསྡད་ས་ཅིག་ག་གེ་ཡོད་མ་རེད་ཟེར་གོ་རེད། ནམ་མཁའ་སྟོང་པའི་ངང་དུ་ཐིམ་པར་བྱེད་ཅིང་དེ་དག་ལ་ཁྱབ་པའི་ནམ་མཁའ་སྟོང་པ་དེ་ཡང་ཕྱོགས་གང་དུ་ཡང་མ་ལྷུང་བ་ཡིན་ཟེར་འདུག་ག་རེ་རེད་ཟེར་ན། དཔེ་ནམ་མཁའ་ཟེར་བཤད་ཡོང་དུས་ནམ་མཁའ་སྟོང་པ་དེ་ཕྱོགས་གང་དུ་ཡང་མ་ལྷུང་བ་ཡིན་ཟེར། ནམ་མཁའ་སྟོང་པ་དེ་རྩི་ཤིང་ནགས་ཚལ་དང་ས་རྡོ་རི་བྲག་དེ་ཚོ་ཐམས་ཅད་རྟེན་ཕྱི་སྣོད་ཀྱི་འཇིག་རྟེན་བརྟེན་པ་ནང་བཅུད་ཀྱི་སེམས་ཅན་ཡོངས་སུ་རྫོགས་པ་ལ་ཁྱབ་ཡོད་རེད་དེ། ནམ་མཁའ་དེ་ཕྱོགས་དང་རིས་བྱས་ནས་ཁྱབ་ཡོད་རེད་ཟེར་ན་ཁྱབ་ཡོད་མ་རེད་ཟེར། དེའི་ནང་བཞིན་ཀུན་རྫོབ་ཀྱི་བོན་ཐམས་ཅད། ཀུན་རྫོབ་ཀྱི་བོན་ཐམས་ཅད་ཟེར་ང་ཚོ་མིག་གིས་མཐོང་ཡ་དང་རྣ་བས་ཐོས་ཡ་དེ་ཚོ་ཐམས་ཅད་དེ་རེད་དེ་རེད་བ། འོ་ཡ། དེ་ཚོ་ཐམས་ཅད་ལ་ག་རེ་གིས་ཁྱབ་བསྡད་ཡོད་རེད་ཟེར། སྟོང་པ་གིས་ཁྱབ་བསྡད་ཡོད་རེད་ཟེར་བ་རེད། ཡིན་ན་ཡང་སྟོང་པ་དེ་དེ་འདྲ་ལ་མང་ཉུང་ཟེར་ཡ་གེ་དགོས་ཡོད་མ་རེད་ད་ཟེར་བ་རེད། གོ་སོང་། སྣོད་སྟོང་པ་ལ་སྟོང་པ་མང་ང་ཅིག་དང་སྣོད་གང་བཞག་རྒྱུ་ཅིག་གི་ནང་ལ་སྟོང་པ་ཟེར་ཡ་གཉིས་ཟེར་ཡ་དེ་མང་ང་ཅིག་ཡོད་མ་རེད་ད་ཟེར། གོ་སོང་། སྟོང་པ་དེ་ཡོད་ཚད་གང་པོ་ལ་ཁྱབ་པ་རང་རེད་དེ་ཡོད་རེད། ནམ་མཁས་ག་བ་ལ་ཁྱབ་འདུག་དེ་ལ་སྟོང་པས་ཁྱབ་བསྡད་ཡོད་རེད་ཟེར། དཔེ་ནམ་མཁའ་ཟེར་ཡ་དེ་དེ་རེད་དེ་རེད། དཔེ་དེ་བཞིན་དུ་བོན་ཅན་ཀུན་རྫོབ་ཀྱི་བོན་ཐམས་ཅད་དོན་བོན་ཉིད་ཀྱི་ངང་དུ་སྐྱེ་འཇིག་གནས་གསུམ་དང་། འཇུག་གནས་ཐིམ་གསུམ། གང་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་། བོན་ཅན་ཀུན་རྫོབ་ཀྱི་བོན་ཐམས་ཅད་ལ་དོན་བོན་ཉིད་ཀྱིས་ཁྱབ་ཀྱང་དོན་བོན་ཉིད་དེ་ཉིད་བོན་ཅན་ཀུན་རྫོབ་ལ་རྟག་ཆད་སོགས་ཀྱི་མཐའ་གང་དུ་ཡང་མ་ལྷུང་བ། བོན་ཅན་ཀུན་རྫོབ་ཀྱི་བོན་ཐམས་ཅད་ཀྱང་བོན་ཉིད་ཀྱི་ཕྱོགས་སུ་ཅིག་མང་བ་དང་ཉུང་བ་བྱས་ནས་གནས་ཐུབ་ཡ་གེ་དགོས་ཡོད་མ་རེད་ད་ཟེར་བ་རེད། གོ་སོང་། ག་བ་ལ་སྣང་བ་ཡོད་དེ་ག་ལ་སྟོང་པ་ཡང་ཡོད་རེད་ཟེར་བ་རེད། ག་བ་ལ་སྟོང་པ་ཡོད་དེ་ག་ལ་ཡང་སྣང་བ་ཡང་ཡོད་རེད་ཟེར་བ་རེད། ད་དེ་ནི་ད་གིན་ཞུས་པ་ནང་རྟགས་སེམས་ཉིད་ཟེར་ཡ་དེ། དེ་ནི་རང་གི་ཟེར་ཐོས་པ་དང་བསམ་པ་དང་སྒོམ་པ་བྱས་པའི་གི་དེ་ནི་ཉམས་མྱོང་ལས་བྱུང་བའི་གི་དེ་ལག་རྗེས་ཅིག་རེད་དེ། ལག་རྗེས་ཟེར་འགོ་ཚུགས་ད་ད་སོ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 ་གི་ཟེར་ཉམས་མྱོང་བསགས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 ་བྱས་མཐའ་མ་གྲུབ་འབྲས་འདྲ་བོ་དེ་ལ་དེ་ནི་རྟགས་སེམས་ཉིད་ཟེར། མཐའ་མ་གོམས་པ་བྱས་པའི་ལག་རྗེས་ལས་བྱུང་བའི་མྱོང་བའི་ཐོག་ནས་གསུང་གི་ཡོད་ཟེར། གནས་ལུགས་རྟོགས་པའི་རིག་པའི་ཡེ་ཤེས་ཀྱི་ངོ་བོ་ལ། སེམས་ཉིད་ལས་མ་འདས་པའི་བོན་འདུལ། སེམས་ཉིད་ཟེར་ཡ་དེ། དེ་ཟེར་ཡ་ག་རེ་རེད་ཟེར་ན། དཔེར་ན་གནས་ལུགས་སྟོང་པ་ཉིད་དེ་ལ་སེམས་ཉིད་ཟེར་གྱི་ཡོད་རེད། གནས་ལུགས་སྟོང་པ་ཉིད་དེ་ལ་སེམས་ཉིད་ཟེར་གྱི་རེད། འོ་ཡ་དེ་རེད། སེམས་ཉིད་ལབ་དགོས་ཡའི་རྒྱུ་མཚན་དེ་ངོ་བོ་སྟོང་པ་ཡིན་ཞིང་རང་བཞིན་གསལ་བ་ཡིན་པ་ཟེར་ཡ་དེ་ལ་དེ་ནི་སེམས་ཉིད་ཟེར་གྱི་རེད། བོན་རྡུལ་ཙམ་ཡང་། རྡུལ་ཟེར་ཆུང་ཆུང་ཅིག་རེད་བ། རྡུལ་ཕྲན་དེ་འདྲས་ཙམ་ཡང་མེད་ཟེར། བོན་ཅན་ཀུན་རྫོབ་ཀྱི་བོན་ཡོད་ཚད་སེམས་ཉིད་སྟོང་པའི་ངང་དུ་ཐིམ་པའམ་ཟད་ཚར་བ་རེད་ཟེར་གྱི་རེད། བརྟག་དཔྱད་ཅིག་ཅིག་ཅིག་ལ་གོམས་གོམས་གོམས་བྱས་ཡོང་དུས་མཐའ་མ་དེ་དེ་ལ་ཐིམ་འགྲོ་གི་རེད་ཟེར་ཡ་ཅིག་དེ་རེད། འོ་ཡ། ང་ཚོ་སྡུག་བསྔལ་ལ་གོམས་ཡོང་བའི་ཁ་ཐུག་ལ་ཟེར། སྡུག་བསྔལ་གོམས་ཟེར། ད་སྡུག་བསྔལ་གོམས་ཡོང་བའི་ཁ་ཐུག་ལ་སྡུག་བསྔལ་འདུག་བསམ་པ་གོམས་པ་མ་བྱས་པ་བྱས་ན་སྡུག་བསྔལ་དང་པོ་ག་ནས་བྱུང་ཤག་སྡུག་བསྔལ་ད་ལྟ་ག་འདྲས་འདུག་མཐའ་མ་སྡུག་བསྔལ་ག་བ་འདྲ་ལ་མེད་པ་ཆགས་འགྲོ་གི་རེད། གོ་སོང་། སྡུག་བསྔལ་ཤེས་ཀྱི་ཡོད་དགོས་ཀྱི་ཡོད་ན་སྡུག་བསྔལ་དེ་བརྟན་པོ་མེད་པ་ཅིག་ཧ་གོ་དགོས་རེད། སྡུག་བསྔལ་བརྟན་པོ་མེད་པ་ཧ་གོ་བ་ལ་སོ་སོ་བརྟན་པོ་མེད་པ་ཧ་གོ་དགོས་ཀྱི་རེད། གོ་སོང་། བདེ་བ་ཡང་ག་དུས་ཡིན་ན་འགྱུར་འགྲོ་གི་འདུག་ད་ཡང་། དེ་རིང་གཟའ་སྤེན་པ་ཚོགས་ཚར་བ་ཡང་སང་ཉིན་ཉི་མ་རེད། དེ་ནས་ཡང་ནང་སྦྱོང་བྱེད་དགོས་ཀྱི་རེད་བ། རེད་བ། ནང་སྦྱོང་ཚོགས་དགོས་ཀྱི་རེད་བ། ཡང་དེ་ཚར་སླེབས་ཡོང་གི་འདུག་རེད་བ། གཟའ་སྤེན་པ་གི་དགོང་དག་ནང་སྦྱོང་མེད་པ་དེ་ང་ཚོ་ད་དུས་ཚོད་དེ་ཏག་ཏག་བསྡད་པ་དང་ལམ་སང་ཁོ་རང་སང་ཉིན་གྱི་དེ་དྲན་ཡོང་གི་འདུག་ད་དེ་བདེ་སྐྱིད་དེ་ལ་མྱོང་བ་མི་མྱོང་བ་ཉམས་སུ་མི་མྱོང་བ་ཅན་སང་ཉིན་གྱི་སྡུག་བསྔལ་དེ་ཏག་ཏག་དྲན་ཡོང་གི་འདུག་འདུག་འདུག་མི་འདུག་དེ་འདུག་གི་འདུག་ང་དེ་ང་ཚང་མ་ལ་ཡོང་གི་ཡོད་ར། དེ་སྡུག་བསྔལ་དེ་ཏག་ཏག་དྲན་བསྡད་ཡོད་རེད། དེ་དུས་བདེ་སྐྱིད་དེ་བརྟན་པོ་མེད་པ་ཧ་གོ་གི་ཡོད་རེད་ད། བརྟན་པོ་མེད་པ་ཧ་གོ་ན་སྡུག་བསྔལ་དེ་ཡང་བརྟན་པོ་མེད་པ་ང་ཚོ་ཧ་གོ་དགོས་ཀྱི་རེད་བ། སྡུག་བསྔལ་དེ་ཡང་ཟད་རྒྱུ་ཡིན་པ་འཇིག་རྒྱུ་ཡིན་པ་ཞིག་དེ་ཧ་གོ་དགོས་ཀྱི་རེད་བ། དེ་ཡིན་དུས་མི་རྟག་པ་ཡིན་པ་དེ་ཧ་གོ་བ་ཡིན་ན་དེ་ནི་ད་ཡང་དེ་ཕན་ཐོགས་ཆེན་པོ་ཞེ་དྲག་ཅིག་རེད་འདོད་རེད། བརྟན་པ་མ་རེད། རྟག་པ་མ་རེད། ཡོང་གི་རེད་འགྲོ་གི་རེད། ཡོང་གི་རེད་འགྲོ་གི་མ་རེད། འགྲོ་གི་རེད་ཟེར་ཡ་ཅིག་རེད་བ། སྐྱེ་གི་རེད་འཆི་གི་རེད་ཟེར་ཡ་ཅིག་རེད། འདུས་གི་རེད་བྲལ་འགྲོ་གི་རེད། ག་ཡ་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་རེད། མི་དེ་འདྲས་གྲོངས་པ་ཡིན་ན་ང་ཚོ་སེམས་གསོ་བྱེད་ཡ་ཅིག་ཡོད་རེད་བ། རེད་བ། སེམས་གསོ་བྱེད་ག་ཡ་ཡོད་མ་རེད། ང་ཚོ་ཚང་མ་ཤི་མཁན་རེད་ཟེར་ཡ་ཅིག་ལས་ཡོད་རེད་བ། ཡིན་ཕྱོགས་གཅིག་དང་ག་ཡ་ཡོད་མ་རེད། ཁྱོད་རང་ཡང་ཤི་གི་རེད། ཁོ་ཚོ་ཤི་སོང་ད་ཁྱོད་རང་ཡང་ཤི་གི་རེད། ང་ཡང་ཤི་གི་རེད་ཟེར་ཀྱག་ཀྱག་བྱེད་མཁན་བཟོ་ལྟ་འདྲ་ཅིག་རེད་བ། ཡིན་ན་ཡག་པོ་ཅིག་བསམ་བློ་བཏང་ན་ཚང་མ་ཤི་ཡ་རང་རེད་ད། མི་རྟག་པ་རེད་ད་ཟེར་ཡ་ཅིག་གོ་ཐུབ་ན་དེ་རེད་བ། ཤིན་དོན་དག་མ་ཟེར་ཀྱག་བསམ་བློ་ཞིག་བཏང་ན་ཀྱག་ཀྱག་བྱེད་མཁན་བཟོ་ལྟ་འདྲ་ཆགས་འགྲོ་ར། ད་གཉིས་པ་ངང་དང་རང་བཞིན་བདག་ཉིད་གསུམ་ཟེར་རོ། དེ་རེད། ཆེན་པོ་གསུམ་དེ་ཟེར། གཏན་ཚིགས་གསུམ་གྱི་ཐོག་ནས་འཆད་ན་ཟེར། ངང་ཟེར་བ་དེ་ངོ་བོ་སྟོང་པ་མ་བཅོས་པ་ཟེར། ངོ་བོ་སྟོང་པ་མ་བཅོས་པ་ཟེར་ཏེ་གནས་ལུགས་དེ་རེད། ངོ་བོ་སྟོང་པ་ཡིན་པ་ཟེར། གོ་སོང་། སྟོང་པ་ཡིན་པ་ཟེར། མ་བཅོས་པ་ཡིན་པ་ཟེར། སྟོང་པ་དེ་ག་རེ་གིས་བཅོས་ཐུབ་ཀྱི་ཡོད་མ་རེད་ཟེར། རྒྱུ་རྐྱེན་གྱི་སྟེང་ནས་བཅོས་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། སྟོང་པ་དེ་སྟོང་པ་ཡིན་པ་དེ་ལ་རྒྱུ་རྐྱེན་ལ་བརྟེན་ནས་བཅོས་ཐུབ་ཀྱི་ཡོད་མ་རེད། སྟོང་པ་གྲུབ་པ་དེ་ལ་ཡང་རྒྱུ་རྐྱེན་ལ་བརྟེན་ནས་གྲུབ་དགོས་ཀྱི་ཡོད་མ་རེད། སྟོང་པ་དེ་གང་ལ་ཡིན་ན་ཡང་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། རང་བཞིན་ནི་གང་ཟེར་ན་ཁོ་འོད་གསལ་བའི་གི་རང་བཞིན་ཅིག་རེད་དེ་ཡོད་རེད་ཟེར། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཡ་དེ་རང་རེད་དེ་རེད། བདག་ཉིད་ཆེན་པོའི་ངང་དང་རང་བཞིན་དང་ཟེར། རང་བཞིན་གཉིས་སུ་མེད་པ་དེ་ལ་དེ་ནི་གཉིས་མེད་ཟེར་བ་རེད། སྟོང་པ་དང་སྣང་བ་གཉིས་གཉིས་སུ་མེད་པ་དེ་ལ་དེ་ནི་གསལ་བ་ལབ་ན་འགྲིག་གི་རེད། འོ་ཡ། དེ་ལ་དེ་ནི་གཉིས་མེད་ལབ་ན་འགྲིག་གི་རེད་ཟེར་གི་རེད། འོ་ཡ། དེ་རེད། གཅིག་དེ་རེད། དེ་ཡང་ངོ་བོ་སྟོང་ལ་རང་བཞིན་གསལ། གསལ་སྟོང་གཉིས་སུ་མེད་པ་ཡིན་ཏེ། མདོར་ན་ངང་ནི་ཟེར། ངོ་བོ་སྐྱེ་བས་སྟོང་པའི་སྐྱེ་བ་མེད་པའི་སྟོང་པ་ཡིན་ཞིང་། སྐྱེ་བས་སྟོང་པ་ལབ་ན་ཁོ་རང་སྐྱེ་བ་མེད་པ་ལ་སྐྱེ་བས་སྟོང་པ་རེད་འདོད། ཁོ་རང་འགག་པ་མེད་པ་ལ་འགག་པས་སྟོང་པ་རེད་འདོད་རེད་བ། སྟོང་པ་དེ་ཡི་ངང་དུ་རང་བཞིན་ཀུན་རྫོབ་སྒྱུ་མའི་ཆོ་འཕྲུལ་ཐམས་ཅད་ཟེར་དོ། རོལ་པ་འགག་པ་མེད་པར་གསལ་བས་སོ། སྟོང་པ་དེ་ཡི་ངང་དུ་ཀུན་རྫོབ་ཀྱི་བོན་ཐམས་ཅད་ང་ཚོ་སྐྱེ་འཇིག་ཅན་གྱི་ཆོ་འཕྲུལ་དེ་རེད། སྐྱེ་འཇིག་དེ་ཁོའི་ཆོ་འཕྲུལ་རེད། ཆོ་འཕྲུལ་ཟེར་ཡ་དེ་ང་རང་ཚོ་ད་ལྟ་སྒྱུ་མ་རང་རེད་ཟེར་ཡ་དེ་ང་རང་ཚོ་ད་ལྟ་ཆོ་འཕྲུལ་རེད་དེ་རེད། གོ་སོང་། ཆོ་འཕྲུལ་ག་འདྲས་བྱས་ནས་རེད་ཟེར་བ་ཡིན་ན། སྒྱུ་མ་མཁན་གྱིས་ཨ་ནི་ག་རེ་ཟེར་འདི་སྤྲུལ་ཡོང་གི་འདུག་བ། མིག་འཕྲུལ་མང་པོ་སྤྲུལ་ཡོང་གི་འདུག་བ། མིག་འཕྲུལ་སྟོན་ཡོང་གི་འདུག་བ། དེ་ང་ཚོ་འཁྲུལ་འགྲོ་གི་འདུག་བ། ང་རང་ཚོ་ཡང་སྒྱུ་མ་བ་རང་རེད། གོ་སོང་། སྒྱུ་མ། ང་རང་ཚོ་ཡང་ད་ལྟ་སྒྱུ་མ་དེ་ག་རེ་བྱས་ནས་སྒྱུ་མ་རེད་ལབ་པ་ཡིན་ན། རྟག་ཅིང་བརྟན་པོ་མེད་པ། གོ་སོང་། གནས་སྐབས་ཀྱི་འཁྲུལ་འགྲོ། ང་རང་ཚོ་ཡང་རྟག་ཅིང་བརྟན་པ་གང་ཡོད་མ་རེད་བ། གོ་སོང་། ཁྱེད་རང་ཚོ་ལོ་གཞོན་གཞོན་ཡིན། ད་ཅིག་དཔེ་མི་སྲིད་པའི་ད་ལོ་25 26་རེད། ད་གཞུག་གུ་ཅིག་ཡིན་དྲན་རེད། དེ་ནི་ཡ་ལོ་40་ཚ་ཚ་རེད། ད་མེ་ཏོག་ནང་བཞིན་བྱས་ནས་འདབ་མ་ཚང་མ་ཟག་གོ་སོང་། འབུ་ཡང་བརྒྱབ། གོ་སོང་། ཉི་མས་ཡང་ཚིག་དེ་རྫོགས་ཚར་རེད། རོ། ང་ཚོ་ལོ་ཆུང་ཆུང་སྐབས་སུ་རྟག་ཅིང་བརྟན་པ་ཡིན་བསམ་བསམ་བྱོས་ར། སྒྱུ་མ་རང་རེད། ཚང་མ་སྒྱུ་མ་རང་རེད། གོ་སོང་། དེ་རེད། ད་དུང་ང་ཚོ་དཔེ་ཅིག་གི་ནང་རྒྱུན་ཡང་ང་ཚོ་བཞག་ཡོད། དྲ་ཐོག་ནས་ཅ་ལག་ལྟ་སྟངས་ལྟ་ཡོང་དུས་ཧ་ལས་སྙིང་རྗེ་བོ་ཞེ་དྲག་ཡོང་གི་རོ། ཧ་ལས། ལག་པ་ལེན་ཚར་བའི་རྗེས་ལ་རྫུན་མ་ཚོ་མྱངས། གོ་སོང་། དེ་ནི་ཕལ་ཆེར་ངུ་དགོས་ཡ་ཐུག་ཡ་འདྲ་བྱས། པེ་ཤག་ནི་ཁྱེར་ཚར་རེད། གོ་སོང་། དེ་ནི་མུག་ཤི་འགྲངས་དེ་གི་རེད་པ། མགོ་སྐོར་རྐྱང་རྐྱང་བཏང་གི་འདུག་མགོ་སྐོར། ཕར་ཕྱོགས་ནས་མགོ་སྐོར་བཏང་བཞག་རྒྱུ་མ་རེད། སོ་སོ་མགོ་སྐོར་ཡོག་ལ་ཚུད་ཚུད་རེད། རྐང་བསྟན་ནས་རེད་པ། འོ་དེ་འདི་སྒྱུ་མ་ཟེར་ཡ་དེ་དེ་རེད། ཡོད་ཚད་གང་པོ་སྒྱུ་མ་རེད་ཟེར་ཡ་དེ་དེ་རེད། གནས་སྐབས་ཙམ་ཅིག་རེད། མིག་འཕྲུལ་ཙམ་ཅིག་རེད། ཕར་ལ་མཐོང་གི་འདུག་ཨ། སྙིང་རྗེ་བོ་མཐོང་གི་འདུག་ཨ། བརྟག་དཔྱད་བྱས་ན་སྙིང་རྗེ་བོ་གང་ཡོད་མ་རེད་ད་ཟེར་གྱི། ཕར་ལ་བརྟན་པོ་འདྲ་ཅིག་མཐོང་གི་འདུག་ཨ། བརྟག་དཔྱད་བྱས་ན་བརྟན་པོ་གང་ཡོད་མ་རེད་ད། དེ་ཚོ་ང་རང་ཚོ་ཚང་མ་སྒྱུ་མའི་གི་རོལ་པ་རང་རེད། སྒྱུ་མ་རང་རེད་དེ། སྨིག་རྒྱུ་རང་རེད་དེ་རེད། འོ་དེ་རེད། བོན་ཐམས་ཅད་སྨིག་རྒྱུ་ཡིན་ནང་བཞིན་ཡིན་ཟེར། སྒྱུ་མ་ནང་བཞིན་ཡིན་ཟེར། འོ་དེ་རེད། ཆུ་ཡི་ལྦུ་བ་ནང་བཞིན་ཡིན་ཟེར་རེད། དེ་ཟེར་རྒྱུ་དོན་དག་དེ་ལ་ཐུག་འདུག་ཡོད་རེད། དེ་རེད། སྟོང་པ་དང་གསལ་བ་གཉིས་སུ་མེད་པ་རོ་གཅིག་ཏུ་གནས་པ། རོ་གཅིག་ཟེར་དེ་ར་ན་རོ་རོ། རོ་གཅིག་ཟེར་དེ་ངོ་བོ་གཅིག་ཟེར་དེ་རེད། ད་རོ་གཅིག་ཟེར་དེ་ངོ་བོ་གཅིག་སྟོང་པ་དང་གསལ་བ་གཉིས་ཁ་ཁ་ནས་ཕྱེ་རྒྱུ། དབྱེ་བ་ཕྱེ་གཏོང་རྒྱུ་ཡོད་མ་རེད། དེ་རེད། དེ་ལ་ནི་གཉིས་སུ་མེད་པ་དེ་ལ་དེ་ནི་བདག་ཉིད་ཆེན་པོ་ཟེར་ཡ་གཅིག་རེད། དེ་གསུམ་གྱིས་ལོག་རྟོག་གསུམ་སེལ་བ་ཡིན་ཏེ། དང་པོ་ཡང་དག་པར་ལྟ་བའི་དངོས་པོར་ལྟ་བ་དང་ཟེར་དང་། གཉིས་པས་ཐ་སྙད་དུ་ཆད་པར་ལྟ་བ་དང་། གསུམ་པས་གསལ་སྟོང་སོ་སོར་འཛིན་པའི་མཐའ་སེལ་བ་ཡིན་ཟེར་རེད། དེ་ད་དེ་དུས་ག་རེ་རེད་ལབ་པ་ཡིན་ན། དང་པོ་དེ་ལ་རྟག་པའི་མཐའ་ཟེར་ཡ་གཅིག་རེད། ཡང་དག་པར་རྟག་པའི་མཐའ་ཟེར་ཡ་གཅིག་རེད། གཉིས་པ་དེ་ལ་ཐ་སྙད་དུ་ཆད་པར། ཆད་པའི་མཐའ་ཟེར། ཐ་སྙད་དུ་ཡང་རྩ་བ་ཉིད་ནས་ཁས་མི་ལེན་པ་ཟེར་ཡ་གཅིག་རེད། གོ་སོང་། ཐ་སྙད་དུ་ཡང་རྩ་བ་ཉིད་ནས་ཁས་མི་ལེན་པ་ཟེར་ཡ་གཅིག་རེད། ད་འདི་ཏོག་ཙམ་རྙོག་དྲ་ཚ་བོ་ཅིག་རེད། ང་ཚོ་རྡོག་རྡོག་བྱས་ནས་ཞུས་པ་ཡིན་ན། རྡོག་རྡོག་བྱས་ནས་ཞུས་པ་ཡིན་ན། ང་ཚོ་བོད་ཀྱི་ཆོས་ལུགས་དེ་ཚོ་ཚང་མ་ལ་ནི་ང་ཚོ་ལྟ་གྲུབ། ཁས་ལེན་སྟངས་མི་འདྲ་བ་རེ་རེ་ཡོད་རེད་བ། རྩ་བ་གཅིག་ཡིན་ན་ཡང་ཁས་ལེན་སྟངས་མི་འདྲ་བ་རེ་རེ་ཡོད་རེད་བ། དེ་ནང་ནས་ཁྱེད་ཚོ་ད་གོ་ཐོས་ཡོད་པ་ཡིན་ཙང་། ཐ་སྙད་ཚད་གྲུབ་ཁས་ལེན་མཁན་ག་ཚོད་ཡོད་རེད། ཐ་སྙད་ཚད་གྲུབ་ཁས་མི་ལེན་མཁན་ག་ཚོད་ཡོད་རེད། སུ་སུ་རེད། གྲུབ་མཐའ་ག་རེ་ག་རེ་ཡོད་རེད་ཟེར་ང་ཚོ་བཤད་ཡ་ཡོད་རེད་བ། ད་དེ་ཡོད་ཡིན་ན་ང་རང་ཚོ་འདི་ཡིན་དུས། སྡོམ་འདྲ་ཅིག་བརྒྱབ་པ་ཡིན་ན། ཨོ་ཐ་སྙད་ཚད་གྲུབ་མཁན་ཁས་མི་ལེན་མཁན་དེ་ཨ་ནི་ས་སྐྱ་འདི་ཚོ་རྙིང་མ་འདི་ཚོ་དང་བཀའ་བརྒྱུད་འདི་ཚོ་ཡིན་ས་རེད། ཁས་ལེན་མཁན་ད་ཕལ་ཆེར་དགེ་ལུགས་ཡིན་ས་རེད། ང་ཚོ་ཡོངས་སུ་གྲགས་པ་དེ་འདྲ་ཞིག་བཤད་གཏོང་ཡ་ཡོད་རེད་བ། དེ་དུས་ང་ཚོ་བོན་པོ་གི་ཡང་ཐ་སྙད་ཚད་གྲུབ་ཟེར་ཡ་དེ་ཁས་ལེན་གི་རེད། ཡིན་ན་ཡང་ཁས་ལེན་སྟངས་ལ་མར་ཞིབ་ཚགས་བྱས་ནས་འགྲོ་ན། དེ་ནི་ཁྱད་པར་ཡོད་རེད། ང་རང་ཚོ་གི་ག་རེ་ལབ། ང་ཚོས་ག་རེ་ལབ་དགོས་ཟེར་ན། ཐོག་དང་པོ་རུ་ཀ་བ་དང་བུམ་པ་ལ་སོགས་ཀྱང་འདི་ལྟར་གྱི་དངོས་པོ་ཐམས་ཅད་ཀྱང་དགག་བྱ་ཡིན་ཟེར་གྱི་རེད། དགག་བྱ་ཡིན་ཟེར་གཅིག་ཁས་ལེན་གྱི་རེད། ཐ་སྙད་ཚད་གྲུབ་ཡིན་ལབ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཞན་གྲགས་ཀྱི་ཚད་མ། གཞན་གྲགས་ཀྱི་ཚད་མ་ཟེར་ཡ་ཅིག་ཡོད་རེད། ད་གཞན་ལ་གྲགས་པའི་ཚད་མ། ཀ་བ་རྟོགས་པའི་ཚད་མ། བུམ་པ་རྟོགས་པའི་ཚད་མ། དེ་འདྲས་ཀྱིས་གྲུབ་སོང་དུས་ཐ་སྙད་ཚད་གྲུབ་ཡིན་ཟེར་གཅིག་དེ་རེད། ཨོ་ཡ་དེ་རེད། གཞན་གྲགས་ཀྱི་ཚད་མ། ཐ་སྙད་ཚད་གྲུབ། ཐ་སྙད་ཀུན་རྫོབ་ཏུ་ཡོད་ན་ཡོད་པའི་གོ་ཆོད་དགོས་ཀྱི་རེད། ཡོད་མེད་ཟེར་ཡ་དེ་ཀུན་རྫོབ་ཏུ་ཡོད་མེད་ཟེར་སྐད་ཆ་བཤད་ཀྱི་ཡོད་མ་གཏོགས་དོན་དམ་པ་ལ་ཡོད་མེད་ཟེར་ཡ་ཡོད་མ་རེད། དོན་དམ་པ་ལ་དེ་ནི་ཡོད་ཟེར་ཡ་བཤད་དུ་ཡང་མེད། མེད་ཟེར་བའི་བཤད་དུ་ཡང་མེད། དོན་དམ་པ་ལ་དེ་ནི་སྤྲོས་བྲལ་ཡིན་ཟེར། ཐ་སྙད་ཀུན་རྫོབ་ཏུ་སྤྲོས་བྲལ་ཡིན་པས་ཟེར་ན་ཐ་སྙད་ཀུན་རྫོབ་ཏུ་སྤྲོས་བྲལ་མ་ཡིན། སྤྲོས་པ་རང་རེད། ཀ་བ་སྤྲོས་པ་རེད། བུམ་པ་ཡང་སྤྲོས་པ་རེད། ཐ་སྙད་ཚད་གྲུབ་ཁས་ལེན་གྱི་རེད་པས་ཟེར། ལེན་གྱི་རེད། གོ་སོང་། འོ་ན་ལེན་སྟངས་ག་རེ་རེད་ཟེར་ན། འོ་དེ་ནི་ མངོན་སུམ་གྱི་ཚད་མ་དང་རྗེས་དཔག་གི་ཚད་མ་གཉིས་ཀྱིས་སྒྲུབ་ཐུབ་ཀྱི་རེད། རྟོགས་ཐུབ་ཀྱི་རེད། དེ་ཡིན་དུས་ཐ་སྙད་ཚད་གྲུབ་རེད། དེ་རེད། ཐ་སྙད་ཚད་གྲུབ་ཁས་ལེན་གྱི་རེད། ད་ལེན་སྟངས་ཅིག་རྡོག་རྡོག་འདྲ་བོ་ཅིག་ནི་དེ་རེད། ད་ཡང་གཅིག་ཏུ་ཡང་འདིའི་ནང་ལ་ཚད་མ་དེ་ལ་ད་སྣ་ཁ་གཉིས་འདྲ་ཞིག་བཞག་བཞག་ཡོད་རེད། ག་རེ་རེད་ཟེར་ན། སྟོབས་ཞུགས་ཀྱི་ཚད་མ་ཟེར་ཡ་གཅིག་དང་། ཨ་ནི་གཞན་ལ་གྲགས་པའི་ཚད་མ་ཟེར་ཏེ། གཞན་གྲགས་ཀྱི་ཚད་མ། གཞན་གྲགས་ཀྱི་ཚད་མ་ཟེར་ཡ་དེ་ཡོད་རེད། སྟོབས་ཞུགས་ཀྱི་ཚད་མ་ཟེར་ཡ་དེ་ད་ཁས་ལེན་གྱི་མ་རེད། སྟོབས་ཞུགས་ཀྱི་ཚད་མ་ཟེར་ཡ་དེ་ག་རེ་རེད་ཟེར་ན། དངོས་པོ་ཉིད་དོན་ལ་གནས་པའི་སྟོབས་ཀྱིས་དེ་རྟོགས་པའི་ཚད་མ་ཟེར་ཡ་ཅིག་དངོས་པོ་ཉིད་དོན་ལ་གནས་པའི་སྟོབས་ཀྱིས་ཟེར་ཡ་འདྲ་བོ་ཅིག་ལ། རྒྱུ་རྐྱེན་ལ་བརྟེན་ནས་ཡང་མ་གྲུབ་པ། བློ་ཡིས་ཡང་མ་བཞག་པ། རང་གི་ངོས་ནས་ཚུགས་ཐུབ་ཏུ་གྲུབ་པ་ཅིག་ཡོད་ན་དེ་དོན་ལ་གནས་པ་རེད་དེ་ཡོད་རེད། དེ་ཉིད་འདྲའི་རྟོགས་པའི་གི་དེ་ནི་ཚད་མ་ཅིག་རྩ་ནས་ཁས་ལེན་གྱི་མ་རེད་ཟེར། དངོས་པོ་ཉིད་དོན་ལ་གནས་ཤིང་། དེ་ནི་ཏིག་ཏིག་པོར་འཇལ་བའི་ཚད་མ། བདེན་བདེན་པོ། ཏིག་ཏིག་པོ་བདེན་བདེན་པོར་འཇལ་བའི་ཚད་མ་ཅིག་རྩ་ནས་ཁོ་རང་སྲིད་མ་རེད་ད་ཟེར་བ་རེད། ད་དེ་རང་བཞིན་གྱིས་མེད་པ་རྟོགས་པའི་གི་ཚད་མ་ཟེར་ཡ་ཅིག་ད་དེ་སླེབས་ཡོད་རེད། འོ་ཡ་དེ་རེད། ད་གཞན་ཡང་ཁ་གསལ་དུ་བྱས་ན་ཟེར། ངོ་བོ་སྟོང་པའི་ཆ་ལ་ངང་དང་སྟོང་པ་དེ་ཡང་ཟེར་དོ། བུམ་སྟོང་ནམ་མཁའ་ལྟ་བུ་མ་ཡིན་པར། སྟོང་པ་དེ་ཡང་བུམ་སྟོང་ནམ་མཁའ་ལྟ་བུ་མ་ཡིན་པ་ཟེར་ན། དཔེར་ན། བུམ་པ་དེ་ནམ་མཁའ་མ་རེད། ཀ་བ་དེ་བུམ་པ་མ་རེད། དེ་ལྟ་བུའི་སྟོང་པ་དེ་འདྲ་རེད་པས་ཟེར་ན། དེ་ལྟ་བུའི་སྟོང་པ་དེ་མ་རེད་ད་ཟེར། ད་ལྟ་སྟོང་པ་ཟེར་ཡ་དེ། ཁོ་རང་ལ་བརྟག་དཔྱད་བྱས་ན་མཐའ་ག་བ་ལ་ཐུག་འདུག་སྟོང་པ་དེ་ག་རང་ཟེར་རེད། བཤིག་བཅོམ། ཁོ་རང་འཇིག་དེ་ཤུལ་དུ་དེ་ནི་མི་རྟག་པ་དེ་ཆགས་འགྲོ་གི་ཡོད་རེད་མ་གཏོགས། ཁོ་དེ་ཡིན་དང་མིན་ཟེར་ཡ་དེ་སྐད་ཆ་མིན་པ། འོ་དེ་བྱས། ཀུན་རྫོབ་རོལ་པའི་གི་རྩལ་ཡོངས་སུ་རྫོགས་པ་རང་བཞིན་ཅིར་ཡང་སྣང་བ་ལྟ་བུ། སྣང་སྟོང་གཉིས་ཀ་ཐ་དད་དུ་མེད་པ། སྣང་བ་དེ་ག་རེ། ཀུན་རྫོབ་འདི་ལྟར་གྱི་སྣང་བ་ཀུན་རྫོབ་ཀྱི་བདེན་པ་དེ་ཚོ་ཐམས་ཅད་དེ་རེད། སྟོང་པ་དེ་དོན་དམ་པའི་བདེན་པ་ཁོ་རང་གི་ཡིན་ལུགས་དེ་ག་རང་དེ་བཤད་དགོས་རེད། དེ་གཉིས་སུ་མེད་པ་ལ་དེ་ནི་བདག་ཉིད་ཐ་དད་དུ་མེད་པ་ཟེར་ཡ་དེ་རེད། བདག་ཉིད་ཆེན་པོ་ཟེར་ཡ་དེ་རེད། དེ་ཐ་སྙད་ཐ་དད་དུ་མེད་པ་རེད། ད་དུང་ཡང་ཀུན་གཞི་མ་གཡོས་པ་ལ་ངང་དང་། ངང་དེ་ཉིད་མ་བཅོས་པ་ཡིན་པ་ལ་རང་བཞིན་ཟེར། དེ་ཉིད་ངོ་བོ་གཉིས་སུ་མེད་པ་ལ་བདག་ཉིད་ཆེན་པོ་ཟེར་རེད་ཟེར་འདུག་དེ་རེད། དེ་ད་དེ་ཡིན་དུས་དེ་ཐོག་ལ་ད་ང་ཚོ་ད་ལྟ་སྐུ་གསུམ་གྱི་ཐོག་ནས། སྐུ་གསུམ་གྱི་ངོ་བོའི་ཐོག་ནས་ཞུས་ན། ངང་ནི་མི་རྟོག་སྟོང་པ་ཡིན་ཞིང་དེ་ལ་བོང་སྐུ་ཟེར་རེད། རང་བཞིན་ག་འདྲས་ཡིན་པ་དེ་ལ་ངང་ལབ་ཀྱི་རེད། དེ་ནི་དེ་ལ་བོན་གྱི་སྐུ་ཟེར་གྱི་རེད་ད། རང་བཞིན་སྣང་བ་གསལ་བ་ཡིན་པ་དེ་ལ། སྟོང་པ་དེ་ངོ་བོ་དེ་ཡང་། སྟོང་པ་དེ་ངོ་བོ་སྟོང་པ་ཡིན་པ་དེ་རང་བཞིན་གསལ་བ་ཡིན་པ་རེད། དེ་ལ་ལོངས་སྤྱོད་རྫོགས་པའི་སྐུ་ཟེར། དེ་གསལ་བ་དང་སྟོང་པ་དེ་གཉིས་སུ་མེད་པ་དེ་ལ་དེ་ནི་གཉིས་མེད་དུ་སོང་བ་དེ་ལ་བདེ་བ་ཆེན་པོའི་སྐུ་ཟེར་ཡ་ཅིག་དེ་རེད། ད་འདིའི་ཐོག་ལ་ཡང་རྒྱུ་ག་རེ་ང་ཚོས་ཡང་གསལ་ཁ་འདོན་དགོས་པ་གཅིག་ལ་ག་རེ་རེད་ཟེར་བ་ཡིན་ན། ཡང་ཟེར་ན་བདག་ཉིད་བདག་ཉིད་ལབ་ཀྱི་འདུག་བདག་ཉིད་དེ་ག་རེ་རེད་ཟེར། བདག་ཟེར་ཡ་དེ་དང་ཉིད་ཟེར། ཉིད་ཟེར་ཡ་དེ་སྤྱིར་བཏང་ཁོ་ན་རང་རེད་བ། ཁོ་ན་གི་ཚིག་རེད་བ། བདག་ཟེར་ཡ་དེ། བདག་དེ་ལ་ད་གཉིས་སུ། གཉིས་འདྲ་བོ་ཅིག་བཞག་བཞག་ད་དོན་དག་རྡོག་རྡོག་བྱས་ན་གཉིས། དང་པོ་བདག་དེ་ང་རང་ཚོ་ལ་ཡོད་པའི་གི་བདག་ཅིག་དང་མེད་པའི་བདག་ཅིག་གཉིས་བྱས། ཡོད་པའི་གི་བདག་དེ་ག་རེ་རེད་ཟེར་ན། ཕུང་སོགས་འདུས་པའི་གི་དེ་ནི་བྱ་བ་བྱེད་བསྡད་མཁན་གང་ཟག་ཅིག་ལ་དེ་ནི་བདག་ཟེར་ཡ་ཅིག་རེད། ཕུང་སོགས་འདུས་པ་ཟེར་ཏེ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལ་སོགས་ཕུང་པོ་བཞིའམ་ལྔ་ཡི་ཚོགས་ཚོགས་པའི་གང་ཟག་ཅིག་ལ་དེ་ནི་གང་ཟག་ང་། བདག་བཀྲ་ཤིས། ཕུན་ཚོགས། དོན་གྲུབ་ཟེར་དེ་བཏགས་རེད། དེ་ལ་བདག་ཟེར་ཅིག་དེ་བཏགས་པའི་གི་བདག་དེ་རེད། གོ་སོང་ཨ། དེ་རེད། ང་ཚོ་ཁོང་ཁྲོ་ཟ་ནས་ཟེར་ད་ང་ཟེར་ཡ་སྦྱོར་བ། ང་ཟེར་ཡ་ཅིག་ད་དེ་ང་རང་ངེ་བ་ཅིག་རེད། ད་དེ་ང་རང་ངེ་བ་དེ་བཙལ་ནས་དེ་རྙེད་ཐུབ་མ་རེད། དེ་བཙལ་ནས་རྙེད་ཐུབ་མ་རེད། དེ་བཙལ་ན་རྩ་བ་ཉིད་རྙེད་རྒྱུ་ཡོད་མ་རེད། གོ་སོང་། ཁོ་རང་ལ་རང་ངེ་བ་ཅིག་ཡོད་རེད། ད་ལྟ་བཏགས་པའི་གི་བདག་ཟེར་ཡ་དེ་ཕུང་པོ་བཞིའམ་ལྔ་ཡི་ཚོགས་པའི་ཚོགས་པ་ཅིག་ལ་གནས་སྐབས་སུ་མི་ཅིག་ལ་དེ་ནི་བཀྲ་ཤིས་ཟེར། བདག་ཟེར། འདི་སུའི་རེད་ཟེར། ངའི་རེད་ཟེར་ཡ་སྦྱོར་བ། དེ་ང་དེ་ཡོད་རེད། སྤྲོ་ལངས་བསྡད་པའི་ཁ་ཐུག་ལ། ཁོང་ཁྲོ་ཟ་བསྡད་པའི་ཁ་ཐུག་ལ། འཛིང་རེས་རྩེ་བསྡད་པའི་ཁ་ཐུག་གི་ང་ཅིག་ཡོད་རེད་པ། ང་ཕར་ཕྱོགས་ཀྱི་ང་དེ་ཡོད་མ་རེད། ཚུར་ཕྱོགས་ཀྱི་ང་དེ་ཡོད་མ་རེད། གོ་སོང་། དེ་གཉིས་ཀར་མེད་ཅེས། དེ་མེད། གོ་སོང་། ད་ང་གསུམ་པ་ཅིག་ཡང་སླེབས་ཡོང་གི་རེད། ད་ང་གསུམ་པ་ཅིག་ང་གསུམ་པ་དེ་ག་རེ་རེད་ཟེར་ན། དེ་ཡིན་དུས་གསལ་སྟོང་གཉིས་སུ་མེད་པའི་བདག་ཉིད་ཆེན་པོ་ཟེར་དེ་གནས་ལུགས་དེ་ལ་རེད་ད། ང་ཚོ་ང་ཟེར་ཡོང་བའི་ཁ་ཐུག་ལ། ཚུགས་ཐུབ་ནས་ཡོད་པ་འདྲ་བོ་ཅིག་རེད་པ། ཁྱོད་ང་ལས་ལྷག་གི་ཡོད་ཟེར་ཡ་འདྲ་ཅིག་ཡོད་རེད་པ། ངས་མི་ནུས་ན་སུས་ནུས་ཟེར་ཡ་ཅིག་ང་ཚུགས་ཐུབ་པ་ཅིག་ཡོད་རེད་པ། གནས་ལུགས་དེ་ག་རེ་སྟོང་པ་ཡིན་པ། ཚུགས་ཐུབ་ཡིན་པ་ཡིན་ཙང་དེ་ལ་སྟོང་པ་ཡིན་པ། སྟོང་པ་ལས་འགྱུར་རྒྱུ་མེད་པ་ཡིན་ཙང་གནས་ལུགས་དེ་ལ་དེ་ནི་བདག་ཟེར་ཡ་ཅིག་གནས་ལུགས་དེ་ལ་ང་ཟེར་ཡ་ཅིག་གོ་སོང་། གནས་ལུགས་དེ་ལ་བདག་ཉིད། བདག་མ་གོ་བདག་ཉིད་ཆེན་པོ་ཡང་ལབ་པ་རེད། རྒྱུ་མཚན་ག་རེ། གནས་ལུགས་དེ་གང་དུ་ཡང་འགྱུར་རྒྱུ་མེད་པ། བརྟན་པ་ཡིན་པའི་རྒྱུ་མཚན་གྱིས། འོ་ཡ། དེ་ནི་བརྟན་པོ་ཡིན་པ་དང་གཡུང་དྲུང་ཡིན་པ་དང་འགྱུར་བ་མེད་པ་ཡིན་པ། གནས་ལུགས་དེ་སྟོང་པ་ཡིན་པ་དང་སྟོང་པ་དེ་གང་དུ་ཡང་འགྱུར་རྒྱུ་ཡོད་མ་རེད། སྟོང་པ་སྟོང་པ་རང་རེད། དེ་ནི་དེ་ལ་དེ་ནི་བདག་ཟེར་ཡ་ཅིག་དེ་ལ་ང་ཟེར་ཡ་ཅིག་ཟེར་གཅིག་དེ་རེད། དེ་ནི་ཡང་བསྐྱར་ག་འདྲ་བྱས་ནས་གཅིག་དེ་རེད་ཟེར་ན། ང་རང་ཚོ་ གཅིག་ང་ལབ་ཡོང་བའི་ཁ་ཐུག་ལ། འདི་ཅ་ལག་དེ་ཚོ་ཐམས་ཅད་ངའི་ཡིན་ད་ལབ་ཀྱི་རེད་བ། ངའི་ཡིན་ད་ལབ་ནི། སོ་སོ་གི་དབང་ཚད་ཡོད་ཟེར་གྱི་ཡོད་རེད་བ། སོ་སོའི་དབང་ཚད་ཡོད། མེ་ལ་སྤར་བ་ཡིན་ན་ཡང་སོ་སོའི་དབང་ཚད་ཡོད་རེད། ཆུ་ལ་གཡུག་པ་ཡིན་ན་སོ་སོའི་དབང་ཚད་ཡོད་རེད། མི་ལ་སྤྲད་པ་ཡིན་ན་སོ་སོའི་དབང་ཚད་རེད། བཙོང་ན་ཡིན་ན་སོ་སོའི་དབང་ཚད་རེད། སོ་སོ་ལ་དབང་ཆ་ཡོད། བདག་པོ་ང་ཡིན་ཟེར་ཡ་ཅིག་རེད་བ། ང་བདག་ཟེར་ཡ་ཅིག་དེ་ཡིན་དུས་སོ་སོའི་དབང་ཆ་དེ་ག་བ་ལ་ཁྱབ་ཀྱི་ཡོད་རེད་ཟེར་ན། དེ་སོ་སོ་ལ་ཡོད་པའི་གི་ཅ་ལག་ཡོངས་སུ་རྫོགས་པ་ལ་ཁྱབ་བསྡད་ཡོད་རེད། ངའི་ཡིན་ད་ང་ཡིན་ད་འདི་བདག་པོ་ང་ཡིན་ད་བདག་ཟེར་དེ་རེད། སྟོང་པ་དེ་གི་ག་བ་ལ་ཁྱབ་བསྡད་ཡོད་རེད་ཟེར་ན། སྟོང་པ་དེ་ཀུན་རྫོབ་ཀྱི་བོན་ཐམས་ཅད་ཡོངས་སུ་རྫོགས་པ་ལ་ཁྱབ་བསྡད་ཡོད་རེད། གོ་སོང་། ཡོད་ཚར་བའི་རྗེས་ལ་དེའི་སྒང་སྟོང་པས་གི་ཁྱབ་ཚར་བའི་རྗེས་ལ་སྟོང་པ་དེ་ལ་བདག་ཟེར་མིང་ཅིག་བཏགས་ཡོད་རེད། གོ་སོང་། བདག་ཟེར་ཅིག་ཡིན་ན་ཡང་ང་ཚོ་ང་དང་བདག་ནི་ཡོད་པ་མ་ཡིན་ཟེར་བའི་ང་དེ་མ་རེད། དེའི་གི་བདག་དེ་ཡང་མ་རེད། ད་བདག་ཟེར་ཡ་དེ་ལ་གོ་རྒྱུ་མེད་དཔེ་མི་སྲིད་མང་པོ་ཞེ་དྲག་ཡོད། ད་ངས་གསུམ་འདྲ་བོ་ཅིག་ཕྱེ་བ་རེད། ད་གང་ལྟར་གསུམ་འདྲ་བོ་ཅིག་ཕྱེ་བ་རེད། ང་ཚོ་གོ་སྟབས་བདེ་བོའི་བྱས་ནས་གཉིས་བྱས་རེད་བ། དོན་གྱི་ངོ་མ་ནས་ཟིན་དེ་མ་གི་ལ་ཅིག་ཡོང་དུས་ག་རེ་ཟེར་ན། གནས་ལུགས་དེ་ལ་ཅིག་དེ་ནི་གསུམ་འདྲ་བོ་ཅིག་ད་དོན་དག་རྡོག་རྡོག་ལ་གསུམ་འདྲ་བོ་ཅིག་ཡིན་པ་ཆ་ཞོག་འོ་དེ་ཅིག་དེ་ནི་བདག་ཉིད་ཟེར་དེ་གནས་ལུགས་ལ་གོ་ཐུབ་ཀྱི་ཡོད་རེད་ཟེར་དེ་རེད། བདག་ཉིད་གསུམ་གྱི་ཐོག་ནས་འཆད་ཚུལ་ནི་ཟེར། ད་གཞི་དང་རྩ་བ་བདག་ཉིད་གསུམ་གྱི་ཐོག་ནས་འཆད་ཚུལ་ནི་ཟེར། བོན་ཉིད་སྟོང་པའི་གི་ཆ་ལ་ངང་ཟེར་རེད། གནས་ལུགས་སྟོང་པ་དེ་ལ་ངང་ཟེར་རེད། སྣང་བ་སྣང་ཆའམ་གསལ་ཆ། ཅེས་ནི་ཀུན་རྫོབ་ཀྱི་བོན་ཐམས་ཅད་སྟོང་། བོན་ཉིད་གཞི་ཡི་ངང་དུ་རྫོགས་པས་རྫོགས་པ་ལ་དེ་ནི་རྩ་བ་ཟེར་རེད། རྩ་བ་ཟེར་ཡ་དེ། གནས་ལུགས་ཁོ་རང་རང་རེད་མ་གཏོགས་ཡང་དེ་ལས་ལོགས་སུ་གྱུར་པ་ཅིག་གེ་དགོས་ཡོད་མ་རེད། ཡོད་ཚད་གང་པོ་དེ་སྟོང་པ་ལ་ཐུག་ཡོད་འགྲོ་ཡོད་དུས་སྟོང་པ་དེ་ལ་རྩ་བ་ཟེར། དེ་མིང་ཅིག་ད་རེད། གཞི་དང་རྩ་བ་གཉིས་གཉིས་སུ་མེད་པ་དེ་ལ་དེའི་མིང་ལ་དེ་ནི་བདག་ཉིད་ཆེན་པོ་ཟེར་ཡ་རེད། ཁོ་གང་ཡང་འགྱུར་གྱི་མེད་པ་ཡིན་དུས་བརྟན་པོ་ཅིག་ཡིན་སོང་དུས་དེ་ལ་བདག་ཉིད་ཟེར་མིང་དེ་བཏགས་འདུག་ཟེར་དེ་རེད། ད་དེ་ནི་དེའི་རྗེས་ལ་ཀ་དག་དང་ལྷུན་གྲུབ་ཟེར། འདི་ད་ཚིག་དེ་ང་ཚོ་ཡང་གསར་པ་རེད། ཀ་དག་དང་ལྷུན་གྲུབ་ཟེར་རེད། ཀ་དག་ལྷུན་གྲུབ་གཉུག་མ་ཟེར་རེད། ཀ་དག་ཟེར་ཡ་དེ། ཀ་དག་ཟེར་ཡ་དེ་ག་འདྲ་རེད་ལབ་ཟེར་ན། དཔེར་ན། རང་བཞིན་ལ་དྲི་མ་མེད་པའི་ཆ་ནས་ཀ་དག་ཟེར་བ་རེད། ང་རང་ཚོ་གི་སེམས་ཀྱི་གཤིས་ལུགས་དེ། སེམས་ཀྱི་རང་བཞིན་དེ་ལ་དྲི་མ་ཡོད་མ་རེད། སེམས་ཀྱི་གཤིས་ལུགས་ལ་ད་དྲི་མ་མེད་པ་ཡིན་ཙང་དེ་ནི་སེམས་དེ་ངོ་བོ་ཀ་དག་ཟེར་བ་རེད། ཀ་དག་ཀ་ནི་དག་པ་ཟེར་ཡ་ཅིག་རེད། སོལ་བའི་གི་ནག་པོ་དེ་སོལ་བ་གྲུབ་ཙམ་ཉིད་ནས་སོལ་བའི་གི་ནག་པོ་ཡོད་རེད། སོལ་བ་དེ་ག་ཚོད་བཀྲུས་པ་ཡིན་ན་སོལ་བ་དེ་དཀར་པོ་ཆགས་ཡ་ཡོད་མ་རེད། སོལ་བ་བཀྲུས་ནས་ཟིན་སོལ་བ་མེད་པ་ཆགས་པ་དང་། སོལ་བ་རྫོགས་ཚར་རེད། ནག་པོ་ཡང་རྫོགས་ཚར་བ་རེད། དེ་རེད། ང་ཚོའི་སེམས་དེ་བཀྲུས་ཚར་བའི་རྗེས་ལ་སེམས་དེ་མེད་པ་ཆགས་འགྲོ་གི་ཡོད་མ་རེད། སེམས་ཀྱི་སྡུག་བསྔལ་དེ་ཉོན་མོངས་པ་དེ་ཟད་འགྲོ་གི་ཡོད་རེད། སེམས་དེ་ཡོད་རེད། དེ་ནི་དེ་ཡིན་ནི་སེམས་ཀྱི་རང་བཞིན་ལ་ཡོད་དྲི་མ་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ཡིན་དུས་དེ་ནི་ཀ་དག་ཟེར་ཡ་དེ་དེ་རེད། ཀ་དག་གི་དོན་དག་ག་རེ་རེད། རང་བཞིན་ལ་དྲི་མ་མེད་པ། དྲི་མ་ཡོད་པ་དེ་ཡང་གནས་སྐབས་ཀྱི་དྲི་མ་ཙམ་ཡིན་པ་འདྲ་བོ་ཅིག་རེད། གནས་སྐབས་ཀྱི་དྲི་མ་ཟེར་འགོ་ཚུགས་འདུག་ང་ཚོ་སྟོད་ཐུང་ཡོད་དུས་དཀར་པོ་དཀར་རྐྱང་ཡོད་རེད། དེ་ནི་དྲི་མ་འགོས་པ་རེད། དྲི་མ་འགོས་ཡོང་དུས་དེ་ནི་སོ་རབ་བརྒྱབ་ནས་བཀྲུས་པ་རེད་བ། དང་པོ་ཡི་ཙི་བརྒྱབ་ནས་བཀྲུས་པ་རེད། གོ་སོང་། ཞེ་དྲག་དག་གི་ཡོད་མ་རེད། གོ་སོང་། ད་ཏོག་ཙམ་ཅིག་དག་པ་རེད་དེ། ཉོན་མོངས་པའི་སྒྲིབ་པ་དེ་དག་པ་ཞིག་གོ་སོང་། ཉོན་མོངས་པའི་སྒྲིབ་པ་དེ་དག་པ་རེད། ད་ད་དུང་ཡང་དག་གི་མེད་པ་ཡིན་ན་ད་ཤེས་བྱའི་སྒྲིབ་པ་ལྷག་དེ་རེད། ད་སོ་རབ་བརྒྱབ་ནས་བཀྲུས་ཤོག་གོ་སོང་། ཧ་ལས་བཀྲུས་དག་པ་རེད། དཀར་པོ་དཀར་རྐྱང་ཆགས་པ་རེད། ད་དེ་ནི་ཤེས་བྱའི་སྒྲིབ་པ་དག་པ་རེད། འོ་ཡ། ཉོན་མོངས་པའི་སྒྲིབ་པ་དེ་གཙང་མ་བཟོ་དུས། ཡི་ཙི་བརྒྱབ་ནས་ཟེར་བཀྲུས། ཤེས་བྱའི་སྒྲིབ་པ་དེ་བཀྲུས་ཡོང་དུས། སོ་རབ་བརྒྱབ་ནས་བཀྲུས་ནས་གཙང་མ་གཙང་རྐྱང་ཆགས་ཟེར། གོ་སོང་། དེ་ནི་ཝའིཊ་ཊའིཊ་ཆགས་འགྲོ་གི་རེད། རེད་བ། དེ་ནི་གཙང་མ་གཙང་རྐྱང་ཆགས་འགྲོ་གི་ཡོད་རེད། དེ་འདྲའི་ཆགས་རྒྱུ་ཡོད་པ་ཡིན་ན་ག་རེ་ཆགས་པ་རེད་དེ། ཀ་དག་རེད། ད་དེ་ལྟ་བུ་ཆགས་རྒྱུ་མེད་པ་ཡིན་ན་དེ་ཀ་དག་གི་དགོས་མ་རེད། ད་གཉིས་པ་དེ་ལ་དེ་ནི་ལྷུན་གྲུབ་ཟེར་ཡ་དེ། ལྷུན་གྲུབ་ཟེར་ཡ་དེ། སྟོང་པ་དེའི་ངང་དུ་ཡོད་ཚད་གང་པོ་ཡོད་པ་དེ་ལ་ལྷུན་གྱིས་གྲུབ་ཟེར་ཡ་དེ། སྟོང་པ་དེའི་ངང་དུ་ཡོད་ཚད་གང་པོ་རང་བཞིན་གྱིས་ཡོད་པ་དེ་ལ་རང་བཞིན་ཟེར་མ་རེད། ཡོད་པ་དེ་ལ་ལྷུན་གྲུབ་ཟེར་རེད། མ་རྩ་ལྷུན་གྱིས་གྲུབ་པ་ཟེར་ཡ་དེ་རེད། འཁོར་བ་ཟེར་ཡ་དེ་མི་གཅིག་གིས་འཁྱེར་འོང་ནས་འཇིག་རྟེན་ནང་ལ་གཡུག་བཞག་རྒྱུ་རེད་པས། མ་རེད་བ། སྟོང་པ་དེ་ངང་དུ་གློ་བུར་དུ་བྱུང་བ་རེད། གློ་བུར་དུ་སྐྱེས་ཡོང་གི་རེད། གློ་བུར་དུ་ཐིམ་ཡོང་གི་རེད། རླུང་དང་པོ་ག་ནས་བྱུང་བ་རེད། སྟོང་པ་དེ་ངང་ལ་ཁོ་རང་རང་བཞིན་གྱིས་བྱུང་བ་རེད། གོ་སོང་། མི་གཅིག་གིས་འཁྱེར་བཞག་རྒྱུ་གལ་དགོས་མ་རེད། མི་གཅིག་གིས་བཟོས་བཞག་རྒྱུ་གལ་དགོས་མ་རེད། གོ་སོང་། དེ་ཡིན་དུས། ང་ཚོ་རྟེན་འབྲེལ་ལ་ཡོང་དུས་ད་ཁ་ཤས་ཁ་ཤས་ད་རྒྱུ་རྐྱེན་ལ་བརྟེན་ནས་ཟེར་འཕྲད་ནས་འཕྲད་པའི་སྟོབས་ཀྱིས་ཟེར་ཡོང་གི་ཡོད་རེད། ཁ་ཤས་རྣམ་རྟོག་ལ་དབང་གིས་ཟེར་ལྟོས་པའི་སྟོབས་ཀྱིས་ཡོང་གི་རེད། འདྲ་མིན་སྣ་ཚོགས་བྱས་ནས་ཟེར་གྲུབ་པ་རེད། དེ་ལ་ག་ནི་རོལ་པ་ལབ་གི་རེད། ལྷུན་གྲུབ་ལབ་གི་རེད། དེ་ལ་ཡང་རྩལ་ལབ་གི་རེད། གོ་སོང་། ཆོ་འཕྲུལ་ལབ་གི་རེད། ལྷུན་གྲུབ་ཟེར་ཡ་དེ་དེ་རེད། ལྷུན་གྲུབ་ཟེར་ཡ་དེ། དེ་ནས་དེའི་རྗེས་ལ་དེ་ནས། ཀ་དག་ལྷུན་གྲུབ་གཉུག་མ་ཟེར་ཡ་དེ། གཉུག་མ་ཟེར་ཡ་དེ་ག་རེ་རེད་ཟེར་ན། དེ་ཡིན་ནི་རང་བཞིན་མ་བཅོས་པ། གོ་སོང་། གང་གིས་ཡང་མ་བཅོས་པ་དེ་དེ་རེད། གང་གིས་ཡང་སྤྱིར་བཏང་བཅོས་ཐུབ་ཡ་ཡོད་མ་རེད། གལ་ཏེ་བཅོས་རྒྱུ་ཡོད་པ་ཡིན་ན་དེ་གནས་ལུགས་ཆགས་ཡོད་མ་རེད། གོ་སོང་། གནས་ལུགས་ཆགས་ཐུབ་ཀྱི་ཡོད་མ་རེད། དེ་མ་བཅོས་པ་ཅིག་དེ་ལ་ལབ་ཀྱི་རེད་ཟེར། ཀ་དག་ལྷུན་གྲུབ། གཉུག་མ། དེ་རེད། ད་དེའི་རྗེས་ལ་ཀ་དག་དང་ལྷུན་གྲུབ་ཇི་བཞིན་ཉིད་ཀྱི་སྐྱེ་མཆེད་ཟེར་རེད། ཇི་བཞིན་ཉིད་ཀྱི་སྐྱེ་མཆེད་ཟེར་ཡ་དེ་ག་འདྲས་ཡིན་པ་དེ་ག་རང་ལབ་དགོས་རེད། ག་འདྲས་ཡིན་པ་དེ་ག་རང་། ཀ་བ་དང་བུམ་པ་ལ་སོགས་ག་འདྲས་ཡིན་པ་དེ་ག་རང་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས། ཁོ་ངོ་བོ་འགྱུར་ཡ་ཡོད་རེད། གོ་སོང་། ངོ་བོ་འགྱུར་ཡ་ཡོད་རེད། རང་བཞིན་གཞན་དུ་འགྱུར་འགྲོ་གི་རེད། ངོ་བོ་འགྱུར་འགྲོ་གི་རེད། ལས་ཀ་ཡང་འགྱུར་འགྲོ་གི་རེད། གོ་སོང་། ཀ་བའི་གདུང་མ་འདེགས་ཤིང་མར་སྤར་བཞག་ན་ཁོ་གདུང་མ་འདེགས་ཐུབ་མ་རེད་བ། གོ་སོང་། མེ་ལ་སྤར་བཞག་པ་ནི་ཚིག་གི་བ་རེད། ད་ད་དུང་ཀ་བ་རེད་ལབ་ས་ཡོད་མ་རེད་བ། སྟོང་པ་དེ་ག་རེ་མ་ག་རེ་བྱས་པ་ཡིན་ན་སྟོང་པ་རང་རེད་དེ་བ་རེད། གདོང་ལྕག་གཞུས་ནས་མེད་པ་བཟོ་ཡ་ཡོད་མ་རེད། དེ་མེད་པ་དེ་བ་ཡིན་གདོང་ལྕག་གཞུས་ནའང་སྟོང་པ་རང་རེད་དེ་བ་རེད། གོ་སོང་། ནམ་མཁའ་ལ་བཞག་པ་ཡིན་ན་སྟོང་པ་རེད། ས་ལ་བཞག་པ་ཡིན་ན་སྟོང་པ་རང་རེད་དེ་བ་རེད། གོ་སོང་། དེ་ལ་ནི་ཇི་བཞིན་ཉིད། ཇི་བཞིན་ཉིད་ཀྱི་སྐྱེ་མཆེད་ཟེར་ཡ་དེ་ག་རེ་རེད་ཟེར་བ་ན། ད་གིན་ཀ་དག་དང་ལྷུན་གྲུབ་ཇི་བཞིན་ཉིད་ཟེར་ཡ་དེ་ག་འདྲས་ཡིན་པ་དེ་ག་རང་མ་བཅོས་པ་ཟེར་ཡ་དེ། ངོ་བོ་མ་བཅོས་པ་ཟེར་ཡ་དེ་རེད། རང་བཞིན་གང་ཡང་དུ་འགྱུར་བ་མེད་པ་ཟེར་ཡ་ཅིག་དེ་རེད། དྲུག་པ་མ་བུ་རྩལ་གསུམ་ནི་ཟེར། ད་མ་ཟེར་ཡ་དེ་རེད། ད་ཡང་འདི་གལ་ཆེན་པོ་གཅིག་རེད། དེ་རེད། མ་ཟེར་ཡ་དེ་གལ་ཆེན་པོ་ག་འདྲས་རེད་ལབ་པ་ཡིན་ན། ཆོས་ལུགས་མང་ཆེ་བ་ནང་ལ་ཨ་ནི་འདི་ཡོད་རེད། ང་ཚོ་ལྟ་མགུར་ཟེར་ཡ་ཅིག་ལྟ་མགུར། ལྟ་བའི་མགུར་ཟེར་ཡ་དེ། མགུར་ཟེར་ཡ་དེ་བླ་མ་དེ་ཚོ་སྒོམ་ཉམས་ལེན་བྱེད་ཡོང་དུས་སེམས་པ་སྐྱིད་པོ་ཆགས་ཡོང་དུས་རང་བཞིན་མེད་པ་ཁ་ནས་གཞས་ཐོན་ཡོང་གི་ཡོད་རེད། གོ་སོང་། གཞས་ཐོན་ཡོང་གི་རེད། གོ་བརྡ་འཕྲོད་སོང་། དེ་ནི་ཟིན་བྲིས་བཞག་རྒྱུ་ཁོ་མགུར་མ་ལབ་ཀྱི་རེད། མགུར་མ། རྗེ་བཙུན་མི་ལ་རས་པ་ཁོ་རང་བྲག་ཕུག་ནང་གཅིག་པུ་བསྡད་བཞག་ཡིན་ན་མཚམས་མཚམས་སེམས་སྐྱོ། མཚམས་མཚམས་གནས་ལུགས་རྟོགས་དཀའ་ཡོང་དུས་དེ་སེམས་ནས་ཟིན་གྱི་རེད། ང་ཚོ་སེམས་པ་སྐྱིད་པོ་ཡོང་པ་ཆགས་པ་དང་རང་བཞིན་གྱིས་ཟིན། མི་དེ་ཚོ་བཀྲ་ཤིས་བདེ་ལེགས་བདེ་པོ་ཡིན་པས། རང་བཞིན་སོ་སོ་གཅིག་པུ་བསྡད་དུས་གཞས་འདྲ་བཏང་ཤོར་འགྲོ་གི་འདུག་ཚོར་བ་ཕྱི་ལོགས་ཐོན་ཡོང་གི་རེད། གོ་སོང་། ཚོར་བ་དེ་ཕྱི་ལོགས་ཐོན་ཡོང་གི་རེད། དེ་ཡིན་དུས། བླ་མ་སོ་སོ་གི་གནས་ལུགས་ཀྱི་ཐོག་ལ་དེ་ནི་ལྟ་བའི་མགུར་མ་ཟེར་ཡ་ཅིག་རེད། ལྟ་མགུར་ཟེར་ཡ་རེད། ཨ་མ་ངོས་འཛིན་ཟེར་ཡ་རེད། ད་དུང་ཨ་མ་ངོས་འཛིན། ང་རང་ཚོ་གི་ཨ་མ་དེ་སུ་རེད་ཟེར་ན་སོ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 ་གི་སྐྱེས་པར་བྱེད་མཁན་དང་ཨ་མ་རེད་བ། ངའི་ཨ་མ་སུ་རེད་ཟེར་ན་སྒྲོལ་མ་རེད། ཅི་ཅིག་བསྟན་འཛིན་རེད། ཅི་ཅིག་ལབ་ཡ་ཅིག་ཡོད་རེད་བ། སོ་སོའི་ཨ་མ་ངོ་མ་དེ་ག་རེ་ཟེར་ན་སྟོང་པ་ཉིད་དེ་རེད། གོ་སོང་། སྟོང་པ་ཉིད་དེ་རེད། སྟོང་པ་ཉིད་ཀྱིས་སོ་སོ་ད་བར་བདག་པོ་བརྒྱབ་བསྡད་ཡོད་རེད། གོ་སོང་། སྟོང་པ་ཉིད་ཀྱིས་བདག་པོ་བརྒྱབ་བསྡད་ཡོད་རེད། ད་ལྟ་སོ་སོ་ང་རང་ཚོ་ཨ་མ་དང་དཔེ་ཐག་རིང་པོ་ཆགས་ཚར་རེད། བདག་པོ་རྒྱག་ཡོད་མ་རེད་བ། ད་ལྟ་སོ་སོ་སུ་གི་པང་ཁ་ལ་ཡོད་རེད་ཟེར་ན། སྟོང་པ་ཉིད་ཀྱི་པང་ཁ་ལ་ཡོད་རེད། གོ་སོང་། སྟོང་པ་ཉིད་ཀྱི་ངང་དུ་སྐྱེས་པ་རེད། གོ་སོང་། སྟོང་པ་ཉིད་ཀྱི་ངང་དུ་འཚོ་བ་རེད། གོ་སོང་། འོ་དེ་ཡིན་དུས། གནས་ལུགས་སྟོང་པ་ཉིད་དེ་ལ་ཨ་མ་ཟེར་རེད། མ་ཟེར་རེད། བུ་ཟེར་རེད། བུ་དེ་ག་རེ་ཟེར་ན་ད་ཀུན་རྫོབ་རོལ་པའི་གི་རྩལ་དེ་ཚོ་ཐམས་ཅད་དེ་བུ་ཟེར་དེ་རེད། མ་དང་བུ་དང་རྩལ་གསུམ་ཟེར། ད་དེ་ཡིན་དུས་བུ་རིག་པའི་ཡེ་ཤེས་ཟེར་རེད། རིག་པའི་ཡེ་ཤེས་ཟེར་དེ་གནས་ལུགས་ཐོག་མཐོང་བའི་ད་སྟོང་པ་དེ་ལ་མ་བྱས། གསལ་བ་དེ་ལ་བུ་རིག་པའི་ཡེ་ཤེས་ཟེར་དེ་རེད། གོ་སོང་། དེ་གསུམ་དེ་ད་མཉམ་དུ་ཡོད་པ་རེད། ང་རང་ཚོ་གསལ་བ་དང་སྟོང་པ་གཉིས་དེ་མཉམ་དུ་ཡོད་པ་ཡིན་ན་དེ་ནི་མ་དང་བུ་གཉིས་མཉམ་དུ་ཡོད་པ། གོ་སོང་། མ་བུ་རྩལ་གསུམ་ཟེར་དེ་མཉམ་དུ་ཡོད་པ་རེད་ཟེར། སྣང་ཆ་གསལ་བ་ལ་བུ་རིག་པའི་ཡེ་ཤེས་ཟེར། ང་རང་ཚོ་གི་ད་ལྟ་སྣང་ཆ་ལ་སྣང་དུས་ཀ་བ་བུམ་པ་འདྲ་བོ་ཅིག་སྣང་གི་ཡོད་རེད། གོ་སོང་། སྣང་གི་ཡོད་རེད། བརྟག་དཔྱད་ཞིབ་འཇུག་བྱེད་ཀྱི་འགྲོ་ཀ་བ་དང་བུམ་པ་དེ་ཚོ་སྣང་གཏོང་ཡ་ཅི་ཡང་ཡོད་མ་རེད། གོ་བརྡ་འཕྲོད་སོང་། དེ་ཚོ་ཐམས་ཅད་དེ་ནི་སྟོང་པའི་ངང་དུ་ཐིམ་འགྲོ་གི་ཡོད་རེད། བཙལ་ཡ་ཡང་ག་འདྲས་བྱས་ནས་བཙལ་དགོས་རེད། ང་ཚོ་ཕྱོགས་དང་ཆ་བཅད་ནས་བཙལ་དགོས་རེད་བ། ཕྱོགས་དང་ཆ་བཅད་ནས་བཙལ་ཟིན་འགོ་ཚུགས་འདུག་ཅོག་ཙེ་ལ་བཙལ་མ་བརྟག་མ་དཔྱད་བྱས་ན་ཅོག་ཙེ་དེ་ཉམས་དགའ་བ་ཅིག་ཡོད་རེད། བརྟག་ཅིང་དཔྱད་པ་ཡིན་དུས་དེ་ནི་སྐྱོན་རེ་རེ་བཞིན་དུ་སླེབས་ཀྱི་རེད། དེ་ནི་ཟུར་དང་ཕྱོགས་རེ་རེ་བཞིན་དུ་བལྟས་ནས་ཅོག་ཙེ་བརླག་འགྲོ་གི་རེད། གོ་སོང་། བརླག་འགྲོ་གི་རེད། དེ་ནི་ཟིན་སྟོང་པ་རང་རེད། སྟོང་པ་དེ་ཡང་དེ་ནི་གསལ་བའི་གི་རང་བཞིན། ངོ་བོ་སྟོང་པ་རང་བཞིན་གསལ་བ་ཟེར་ཡ་དེ་ནི་དེའི་ཐོག་ནས་སླེབས་ཡོད་རེད། དེ་ནི། དེའི་རྗེས་ལ་དེ་ནི་མཁའ་ཀློང་དབྱིངས་གསུམ་ཟེར། ད་ང་ཚོ་བལྟས་མགྱོགས་པོ་བྱས་ནས་འགྲོ་ན་མ་གཏོགས་དུས་ཚོད་ཡོད་ས་མ་རེད། མི་འདུག་གས། ཨོ་ཁེ། མཁའ་ཀློང་དབྱིངས་གསུམ་ཟེར། མཁའ་ཀློང་དབྱིངས་གསུམ་ཟེར་ཡ་དེ་རེད། དེ་ཡིན་དུས་གསལ་བའི་གི་ཆ་དེ་ལ་མཁའ་ཟེར། སྟོང་པའི་གི་ཆ་དེ་ལ་ཀློང་ཟེར། དེ་གཉིས་གཉིས་སུ་མེད་པ་ལ་མཁའ་ཀློང་གཉིས་སུ་མེད་པ། མཁའ་ཀློང་གཉིས་སུ་མེད་པ་ཟེར་དེ་འགྲེལ་བཤད་རྒྱག་གི་རེད། ད་གཞུང་སོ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 ་ནས་ཟེར་འགྲེལ་བཤད་རྒྱབ་སྟངས་ཡང་དེ་རེད། ཨ་ནི་གཞུང་གཅིག་གི་ནང་ལ་འདི་རྒྱག་ཡོད་ན་གཞན་པ་དེ་ཚོ་འཁྱེར་ཡོང་ན་བབས་ས་ཡང་དེ་ག་རང་རེད། དེ་ལྟ་བུའི་ལྟ་བ་ལ་ལྟ་བ་ཡས་ཕུབ་ཀྱི་ལྟ་བ་ཟེར་བ་ཡིན་ཟེར། དེ་ནས་བླ་མ་ལི་ཤུ་སྟག་རིང་གི་ཞལ་ནས་གང་ཟེར། རྣལ་འབྱོར་ལྟ་ཁམས་མ་ཆུང་ཟེར། སྤྱོད་པའི་ཁམས་མ་ཆེ་ཟེར། སྒོམ་རྒྱབ་ནས་ངས་འདི་ཚོ་དམིགས་ཡུལ་ཆུང་ཆུང་ཁྱེར་ནས་ཟེར་ན་སྒོམ་མ་རྒྱབ་ཟེར་གི་རེད། གོ་སོང་ཨ། འོ་ཡ། སྤྱོད་ལམ་བྱེད་ཀྱི་ཡོད་ན་སྤྱོད་ལམ་ཆུང་ཆུང་ནས་བྱེད་ཨ་ཟེར། སྤུ་གུ་ཆུང་ཆུང་ཡིན་ན་ཡང་དེ་གི་ཟེར་ན་བསམ་བློ་བཏང་སྟངས་དང་། ག་རེ་ཟེར་སྐད་ཆ་བཤད་སྟངས་ཡང་ཉན་ཨ་ཟེར། ཁྱོད་རང་ལྟ་བ་མཐོ་མ་གཏོགས་གལ་ཡོད་མ་རེད་ཟེར། གོ་སོང་ཨ། འོ་ད་དོན་དག་རྡོག་རྡོག་དེ་ཅི་རེད་དེ་རེད། དེའི་རྗེས་ལ་དེ་ནི་ང་ཚོ་དེ་གཞན་པ་དེ་ཚོ་དེ་ནི་རོབ་ཙམ་འགྲོ་ན། ད་དེ་སྤྱོད་པ་མེད་ནས་འཛེགས་པ་དེ་ལ། སྤྱོད་པ་མེད་ནས་འཛེགས་པ་ཟེར་ཡ་དེ་ལ། སྲོག་མི་གཅོད་རྒྱུ་ཟེར་ཡ་འདྲ་བོ་ཅིག་ང་ཚོ་མི་དགེ་བའི་ལས་ཀ་འདྲ་བོ་ཅིག་ཡོད་རེད་བ། མི་དགེ་བ་བཅུ་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་ཐམས་ཅད་ཀྱང་སྤང་དགོས་ཀྱི་ཡོད་རེད་ཟེར་གོ་རེད། ད་དེ་ཚོ་ཐམས་ཅད་ཀྱང་སྤངས་ན་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོ་འདི་འདྲ་བོ་ཅིག་རེད། སྲོག་བཅད་པའི་གི་རྣམ་སྨིན་གྱིས་ཟེར་ན་ག་རེ་ཡོང་གི་རེད་ཟེར་ན། ད་ང་ཚོ་ཚེ་ཐུང་བ་ཟེར་ཡ་ཅིག་ཡོད་རེད་བ། ཚེ་ཐུང་བ་ཟེར་ཡ་དེ། ང་ཚོ་གི་དཔེ་ཡི་ཐོག་ནས་བཞག་པ་ཡིན་ན་ཟེར། དཔེ་ཡི་ཐོག་ནས་བཞག་པ་ཡིན་ན། ཚེ་ཐུང་བ་ག་འདྲས་བྱས་ནས་ཡོང་གི་རེད། སྲོག་བཅད་པའི་དབང་གིས་ཟེར་ཚེ་ཐུང་བ་ཟེར་ཡ་དེ། དཔེ་ཆུང་ཆུང་ཅིག་བཞག་བཞག་རོ། ཡིན་ན་ཡང་དེ་དཔེ་དེ་ཁོ་རང་ཆེན་པོ་ཆགས་ཡོད་མེད་མི་ཤེས་ཏེ། ཡིན་ན་ཡང་དེའི་ཐོག་ནས་ཟེར་རིག་པ་འགྲོ་སྲིད་རེད། གལ་ཏེ་ངེད་ཀྱི་མི་གཅིག་ལ་ག་དུས་ཡིན་ན་ཡང་བརྙས་བཅོས་རྐྱང་རྐྱང་བཏང་གི་ཡོད་ན། ང་ག་བ་ལ་འགྲོ་ཡིན་ན་ང་ལ་འཇིགས་སྐྲག་ཅིག་ཡོད་པ་རེད་བ། གང་ཡིན་ཟེར། གཅིག་བྱས་ན་ཁོ་ང་བསད་མཁན་མི་དེ་འདྲས་བཏང་ཡོད་ན་སྲིད་ཀྱི་རེད་བསམ་པ་འདྲ་བྱོས། ཁ་ལག་ཞིམ་པོ་ཅིག་ཟ་དེ་ན། འདི་ཟ་དུས་ཡང་བྲོ་བ་དེ་ཚོ་མི་མྱོང་བ་བྱས་ནས་ཟེར། ང་བསད་མཁན་ཅིག་ཡོད་སྲིད་ཀྱི་རེད་བསམ་བསམ་འདྲ་བྱོས་ཡོང་གི་རེད་བ། སོ་སོའི་མི་ལ་ག་དུས་ཡིན་ན་ཡང་ཕན་ཐོགས། སྲོག་མ་བཅད་པ་ཡིན་དུས་ག་བ་ལ་འགྲོ་བ་ཡིན་ན་སོ་སོ་བློ་བདེ་བོ་འདྲ་ཅིག་ཡོད་རེད་བ། རང་སེམས་ལ་འཇིགས་སྐྲག་མེད་ན། ཉེས་པ་མེད་ན་དམྱལ་བ་ལ་འཇིགས་སྐྲག་མེད་ཟེར་ཡ་ཅིག་ཡོད་རེད་བ། རང་གི་སེམས་ལ་ཉེས་པ་མེད་ན་དམྱལ་བ་ལ་ཡང་སྐྲག་དགོས་ཡ་ཡོད་མ་རེད་ད་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས། ཕར་ལ་ག་ཚོད་གནོད་བསྐྱལ། ཕར་ལ་སྲོག་བཅད་པ་ཡིན་ན་ཚུར་ལ་ནི་སོ་སོ་ལ་སྡུག་བསྔལ་ཡོང་བ་དེ་དཔེ་མཚོན་དེ་འདྲ་བོ་ཅིག་ཐོག་ནས་ཡང་ཡོང་གི་འདུག་བསམ་བསམ་ཅིག་དེ་རེད། འོ་དེ་རེད། སྲོག་མི་གཅོད་པ་བྱས་རེད། དེ་ནས་འདི་ཚོ་ཐམས་ཅད་ཀྱང་ག་འདྲས་བྱས་ནས་ཡོང་གི་རེད་ཟེར་ན། ད་ལམ་ལོག་པའི་དབང་གིས་ཡོང་གི་ཡོད་རེད། ལམ་ལོག་པའི་གི་ལས་ལོག་པ་དང་ལམ་ལོག་པ་ཟེར། ལམ་ལོག་པ་དང་གོལ་བ་དང་ནོར་བ་དེ་ཟེར་རེད། དེ་རེད། དེ་ནས་དེ་ཡང་དཔེ་མཚོན་ཙམ་ཅིག་བཤད་པ་ཡིན་ན་སྤྱོད་པ་མེད་ནས་འཛེགས་ཟེར་བ་རེད། མེད་ནས་འཛེགས་པ་ཟེར་ང་ཚོ་སྐས་འཛེག་འདྲ་བོ་ཅིག་བཙུགས་ནས་ཟེར་དེ་ནས་ཡར་ལ་འགྲོ་གི་ཡོད་རེད་བ། སྐས་འཛེག་དེ་འདྲ་འགྲོ་གི་ཡོད་ན་ཡ་གི་ཐོག་དེ་ན་ཁང་པ་འདྲ་ཅིག་དཔེ་མཐོན་པོ་ཅིག་ཡོད་པ་ཡིན་ན་ཁང་པའི་ཐོག་དེ་ལ་སླེབས་པར་བྱེད་པ་ལ་ཨ་ནི་སྐས་འཛེག་དེ་ནས་སྒང་ནས་ཡར་ལ་འགྲོ་དགོས་ཀྱི་རེད། སྐས་འཛེག་དེ་ནས་སྒང་ནས་ཡར་ལ་འགྲོ་བར་བྱེད་པ་ལ་སྐས་འཛེག་དེ་ལ་དེ་ནི་ང་ཚོ་སྤྱོད་པ་དེ་ཨ་ནི་ག་རེ་རེད་ཟེར་ན། སྲོག་མི་གཅོད་རྒྱུ། མ་བྱིན་པ་མི་ལེན་རྒྱུ། མི་གཙང་བ་མི་སྤྱོད་རྒྱུ། རྫུན་མི་སྨྲ་ཡ། ཁྲམ་པ་མི་འཁྲབ་ཡ། འོ་ད་ན་ལོག་ལྟ་ལ་སོགས་དེ་ཚོ་ཐམས་ཅད་སྤངས་ནས་ཟེར་དེ་ནས་ཡར་ལ་འགྲོ་དགོས་ཀྱི་རེད། མི་དགེ་བའི་ལས་ག་ཚོད་མང་བ་བྱས་ན་ཐོ་སོ་སོ་ལ་དགྲ་མང་གི་རེད། དགྲ་མང་བ་ཡོང་དུས་དེ་སོ་སོ་གི་ལས་དོན་འགྲུབ་ཀྱི་མ་རེད་བ། འོ་དེ་གི་ཡང་ཁྱད་པར་ཡོང་སྲིད་ཀྱི་རེད། གཅིག་དེ་རེད། དེ་ནི་དེའི་རྗེས་ལ་དེ་ནི་ང་ཚོ་སྙིང་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོ་དེ་ཏོག་ཡང་ཉུང་ཉུང་ཅིག་ལབ་ཤོག་རེད་བ། སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་ཟེར་ཡ་དེ་ང་ཚོ་འདི་རེད་བ། མི་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་དེ་གི་ཡོན་ཏན་དེ་ཡང་ཚང་དགོས་ཀྱི་ཡོད། སངས་རྒྱས་ལ་དམིགས་བསལ་བྱས་ནས་ག་རེ་བྱས་ནས་ཚང་ཡོད་རེད་ཟེར་བ་ཡིན་ན། མཁྱེན་པ་དང་བརྩེ་བ་དང་ནུས་པའི་ཡོན་ཏན་ཟེར་ཡ་རེད་བ། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་ཆ་ཚང་ཚང་བ་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ན་ལས་ཀ་ཚང་མ་འགྲུབ་ཐུབ་ཀྱི་རེད་ཟེར་བ་རེད། གོ་སོང་། མཁྱེན་པ་ཟེར་ཡ་དེ་ཁོ་གི་ཡོན་ཏན་དེ་རེད་བ། བརྩེ་བ་ཟེར་ཡ་དེ་སེམས་ཅན་ལ་བརྩེ་བའི་གི་བརྩེ་བ་དེ་རེད་བ། ནུས་པ་ཟེར་ཡ་དེ་ཁོ་རང་གི་དབང་ཆ་འདྲ་བོ་དེ་རེད་བ། གོ་སོང་། ཡོན་ཏན་དཔག་ཏུ་མེད་པ་ཅིག་ཡོད། ཡོན་ཏན་ཧ་ལས་ཡ་ཆེན་པོ་ཅིག་ཡོད། ནུས་པ་གལ་དགོས་མེད་པ་ཡིན་ན་ཅི་གཏོང་ཡ་ཟེར་དམིགས་བསལ་ཡོད་མ་རེད་བ། དམིགས་བསལ་ཡོད་མ་རེད་བ། འོ་དེ་རེད། བརྩེ་བ་དེ་ནི་ཧ་ལས་ཡ་ཅིག་ཡོད། ཡོན་ཏན་གང་ཡང་མེད་ན། གལ་སྒྲུབ་ཐུབ་ཡ་ཡོད་མ་རེད་བ། དེ་ཡིན་དུས། ཡིན་ན་ཡང་བརྩེ་བ་དེ་ངེས་པར་དུ་ཡོད་དགོས་པ་བྱས། དེའི་ཐོག་ལ་དེ་ནི་མཁྱེན་པ་དང་ནུས་པའི་གི་ཡོན་ཏན་དེ་ཡོད་དགོས་ཀྱི་རེད་ཟེར་བཤད་ཀྱི་ཡོད་རེད་བ། དེ་ཡིན་དུས། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་སྙིང་རྗེ་དེ་མེད་པ་ཡིན་ན། སྙིང་རྗེ། སྙིང་རྗེ་དེ་མེད་པ་ཡིན་ན། དེ་ནི་ལས་ཀ་མི་དགེ་བའི་ལས་ཀ་ངན་པ་བྱེད་ཡག་གི་ཉེན་ཁ་ཚ་བོ་ཞེ་དྲག་ཡོད་རེད། སྤྱི་ཚོགས་གཏོར་བཤིག་བཏང་ཡག་གི་ལས་ཀ་བྱེད་ཡག་གི་ཉེན་ཁ་ཚ་བོ་ཞེ་དྲག་ཡོད་རེད། གོ་སོང་། འོ་དེ་སླེབས་ཡོང་གི་རེད། དེ་རེད། དེ་ནི། དེ་ཡང་བྱ་བ་གང་ཞིག་བརྩམས་ཀྱང་ཟེར་བ་རེད། སྙིང་རྗེ་ཆེན་པོ་དང་མ་བྲལ་བའི་ཐོག་ནས་བརྩམ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ལ་ད་སྙིང་རྗེ། དེ་ལ་ནི། སྙིང་རྗེ་དེ་ལ་ད། ཚད་མེད་རྣམ་པ་བཞི་ཟེར་ཡོད་རེད། ཚད་མེད་པ་རྣམ་པ་བཞི་ཟེར་རེད། དགའ་བ་ལ་ཚད་མེད་པ་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་ཚད་མེད་པ་ཟེར། སྙིང་རྗེ་ཚད་མེད། བྱམས་པ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། དང་པོ་སྙིང་རྗེ་ཚད་མེད་ཅེས་པ་ནི། སྙིང་རྗེ་ཚད་མེད་ཟེར་ཡ་དེ། དང་པོ་སེམས་ཅན་གྱི་སྡུག་བསྔལ་ལ་ལྟ་ནས་སྙིང་རྗེ་སྐྱེ་དགོས་ཀྱི་ཡོད་རེད། གོ་སོང་། སེམས་ཅན་གྱི་སྡུག་བསྔལ་ལ་ལྟ་ནས་སྙིང་རྗེ་སྐྱེ་ཐུབ། དེ་སྐྱེ་བ་ལ་འཁོར་བ་ལ་དེ་ནི་འདི་མེད་པ་ཧ་གོ་དགོས་ཀྱི་རེད། མཐའ་མེད་པ། འཁོར་བ་ལ་མཐའ་མེད་པ་ཧ་གོ་དགོས་རེད། འཁོར་བ་ལ་མཐའ་མེད་ན་འཁོར་གཅིག་འཁོར་བསྡད་ཡོད་རེད། འཁོར་གཅིག་འཁོར་བསྡད་ཡོད་ན་དེ་ནི་ག་རེ་རེད་ཟེར་ན། སོ་སོ་གི་དེ་ནི་ཕ་མ་དང་། སྤུན་ཀྱག་འདྲ་བོ་དང་ཉེ་འབྲེལ་དང་བུ་ཕྲུག་བྱེད་མ་མྱོང་བ་རྐང་གཅིག་ཀྱང་མེད་རེད། ཡོད་ཚད་གང་པོ་ལ་དེ་ནི་གཉེན་གྱི་འདུ་ཤེས་སྐྱེ་ཡོང་གི་རེད། གཉེན་གྱི་འདུ་ཤེས་སྐྱེ་ཡོང་བའི་སྐབས་སུ་དེ་ལ་གནོད་པའི་ལས་བྱེད་ཀྱི་མ་རེད། དེ་ལ་གནོད་པའི་ལས་མ་བྱས་པ་ཡིན་ན་དེ་ནི་གང་ལྟར་ལས་རྣམ་སྨིན་གྱི་འབྲས་བུ་ངན་པ་དེ་སྐྱེ་ཡོང་གི་མ་རེད་བ། གཞན་ལ་ཡང་ཡོང་གི་མ་རེད། རང་ཉིད་ལ་ཡང་ཡོང་གི་མ་རེད་བ། དེ་གི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བ་རེད། དེ་ནི་དེའི་རྗེས་ལ་ག་རེ་རེད་ཟེར་བ་ཡིན་ན། བྱམས་པ་ཚད་མེད་སྐྱེ་ཡོང་གི་རེད། བྱམས་པ་ག་རེ་བྱས་ནས་ཟེར། རང་ཉིད་ཀྱི་ཕ་མ་ལ་རང་ཉིད་ཀྱི་བྱམས་པ་ཡོད་པ་རེད་བ། འོ་དེ་རང་ཉིད་ཀྱི་ཕ་མ་ལ་རང་ཉིད་ཀྱི་བྱམས་པ་ཡོད་པ་ཡིན་ན། སེམས་འཁོར་བའི་ཐོག་མ་མེད་པ་ནས་སེམས་ཅན་ཐམས་ཅད་ཀྱིས་རང་གི་ཕ་མ་བྱེད་མྱོང་བ་ཡིན་ན། དེ་ལ་རང་ཤུགས་ཀྱིས་བྱམས་སེམས་བྱམས་པ་སྐྱེ་ཡོང་ཡ་ཉག་གཅིག་རེད། ཐག་ཆོད་པ་རེད། འོ་དེ་རེད། ཉེ་འབྲེལ་མ་བྱས་པ་དང་། དེ་ནི་བཟའ་ཟླ་མ་བྱས་པ། བུ་ཕྲུག་མ་བྱས་པ་མེད་པ་ཞིག་མི་འདུག་བསམ་ནས། དེ་ནི་དེ་ཚོ་ལ་དེ་ནི་གནོད་སྐྱེལ་གི་མ་རེད་ཟེར་བ་རེད། འོ་ཡ་དེ་རེད། དེ་ནི་ང་ཚོ་ཡང་འདི་ཞིག་བཤད་ཡ་ཡོད་རེད། ང་ཚོ་ལམ་རིམ་ནང་ལ་འདི་ཞིག་བཤད་ཡོད་རེད། ད་དེ་འདྲས་བྱས་ནས་ཟེར་ན། འཁོར་བ་ཐོག་མ་མེད་པ་ནས་སོ་སོ་གི་གཉེན་དང་ཉེ་བ་དང་ཕ་མ་དང་བུ་ཕྲུག་རྐྱང་རྐྱང་བྱས་བཞག་ཚང་མ་ལ་བྱམས་པ་བྱེད་དགོས་ཀྱི་རེད་ཟེར་བཤད་ཡོད་ན། དེ་འདྲས་ཡིན་པ་ཡིན་ན་ཧ་ནི། འདི་རེད་ད། ལམ་རིམ་ནང་ལ་མི་གཞན་པ་ཅིག་གི་ཚུལ་འདི་ནི་འདི་རེད་ད། རིགས་པ་བཏང་ཤེས་རེད། གཅིག་པ་རེད་བ་ཟེར། དགྲ་མ་བྱས་ཀྱང་མེད་བ་ཟེར། ཚང་མ་ལ་དགྲ་རྐྱང་རྐྱང་བྱས་བཞག་ཡོད་བ་ཟེར། རེད་བ། ཕར་ལ་གནོད་སྐྱེལ་ཡོད་ཀྱི་ཚུར་ལ་གནོད་སྐྱེལ་རེད། གནོད་སྐྱེལ་བ་དང་ཕན་ཐོགས་པ་གཉིས་ཀ་གཅིག་པ་གཅིག་རྐྱང་རེད་དོ་ཟེར། བ་ར་བར་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་གཅིག་པ་གཅིག་རྐྱང་རེད་དོ། གལ་བསམ་བཏང་ཡ་མི་འདུག་ཕར་ལ་གནོད་སྐྱེལ་འདུག་ཚུར་ལ་གནོད་སྐྱེལ་འདུག་ཕར་ལ་ཕན་བཏགས་འདུག་ཚུར་ལ་ཕན་བཏགས་འདུག་གཅིག་པ་རེད་དོ་ཟེར། སྒོམ་དགོས་ཡ་མི་འདུག་བསམ་པ་ཡིན་ན། དེ་འདྲས་མ་རེད་ད་ཟེར། ང་ཚོ་ད་ལྟ་མཐུན་ཕྱོགས་སྒྲུབ་ཀྱི་ཡོད་མ་གཏོགས་མི་མཐུན་ཕྱོགས་སྒྲུབ་ཀྱི་མེད་བ་ཟེར། མཐུན་ཕྱོགས། ང་ཚོ་ཡོན་ཏན་སྐྱེ་ཡ་གི་དོན་དག་ལ་སྒོམ་གྱི་ཡོད་རེད་མ་གཏོགས། ཕན་ཚུན་ལ་དེ་ནི་ཕན་བཏགས་འདུག་གནོད་སྐྱེལ་འདུག་དེ་གཅིག་པུ་གི་བསམ་བློ་བཏང་མེད་བ་ཟེར། ཨ་ནི་ཕན་བཏགས་མ་བཏགས་དེ་ལ་བལྟ་ཡོང་དུས་ང་ཚོ་ཕན་བཏགས་པ་དེ་སྒོམ་པ་ཡིན་ན་དེ་ཕན་ཐོགས་ཆེ་གི་ཡོད་རེད་བ་ཟེར། གཅིག་དེ་རེད། དེ་ཡིན་དུས་མཚམས་མཚམས་ལ་ཡང་ང་ཚོ་དེ་ཡང་དྲན་ཡོང་སྲིད་ཀྱི་རེད་ད། ཨོ་ཟ། བྱ་ཤ་དེ་ཟ་ཤག་ཤག་བྱེད། ཧ་ལས་ག་རེ་རེད། སྔོན་མ་ང་ཚོ་བྱ་དེ་ཡིན་དུས་ཁོ་ཚོ་ག་ཚོད་ཟ་ཡོད་ཀྱི་རེད་ཟེར། རེད་བ། འབུ་ཟ་ཤག་སྔོན་མ་ང་ཚོ་འབུ་ཡིན་དུས་ཁོ་ཚོ་ག་ཚོད་ཟ་ཡོད་ཀྱི་རེད། ཟ་བ་ཡིན་པ་ཐག་ཆོད་ཚར་ར། རེད་བ། ག་ཚོད་ཟ་ཡོད་ཀྱི་རེད། འོ་དེ་ཡིན་དུས་དེ་འདྲས་བྱས་ན་སྒོམ་ཡ་ཡོད་མ་རེད་ད་ཟེར་དེ་ཤེས་དགོས་རེད་ད། ད་ངས་དེ་ག་པར་འགྲོ་སོང་། འོ་ཡ། དེ་ནས་ད་བྱམས་པ་དེ་ག་འདྲས་བྱས་ནས་སྒོམ་དགོས་རེད། སོ་སོ་གི་ཚེ་འདི་ཡི་ཨ་མ་གི་སོ་སོ་ལ་བཀའ་དྲིན་ཆེན་པོ་ག་འདྲས་ཡིན་པ་དེ་གོ་སོང་། ཟླ་བ་9་དང་ཉི་མ་10་ཙམ་ནི་གྲོད་ཁོག་ནང་ལ་འཁྱེར་བ་རེད། དེ་ནས་སྐྱེས་པ་རེད། དེ་ནས་ཟིན། སྤུ་གུ་དེ་ཕལ་ཆེར་ཨ་མ་གི་མི་ཚེ་འདིའི་ནང་ལ་ང་ཚོ་ལ་སྡུག་བསྔལ་ཡོད་ཡོད་པ་རེད་དེ། ཁྱེད་རང་ཚོ་བསྡད་ལ་ཡོད་རེད་དེ། ཨ་མའི་གི་སེམས་ལ་ཁྱེད་ཚོ་དྲན་གཅིག་དྲན་བསྡད་ཡོད་རེད། ཁྱེད་ཚོ་དྲན་བསྡད་ཡོད་རེད། རོ། དྲན་གཅིག་དྲན་བསྡད་ཡོད་ར། འོ་ད་དེ་འཇམ་པའི་གི་གོས་དུ་བསྐོན་པ་རེད། ཁ་ལག་ཞིམ་པོ་ནས་སྤྲད་པ་རེད་དེ་ཡོད་རེད། བཙོག་པ་དང་འདི་འདྲའི་ནང་ནས་སོ་སོ་བཏོན་པ་རེད། གཙང་མ་བཟོས་པ་རེད། ད་ཨ་མ་དེ་དཔེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་ནང་བཞིན་ཨ་མ་བྱེད་ཡོང་མཁན་གྱི་སེམས་ཅན་ཐམས་ཅད་ཀྱང་བཀའ་དྲིན་ཆེན་པོ་རེད། དེ་ལ་དེ་ནི་དྲིན་འཇལ་དགོས་ཡོད་བསམ་པ་དེ་རེད། དེ་འདྲས་རེད། དེ་འདིར་འགྲོ་བ་སེམས་ཅན་ཐམས་ཅད་ཀྱང་ཟེར། རང་ལ་དེ་འདྲ་བས་བསྐྱངས་མྱོང་བ་ཡིན་ཟེར། ད་ནི་ངས་འགྲོ་བ་སེམས་ཅན་ཐམས་ཅད་ལ་བྱམས་སེམས་བསྐྱེད་དགོས་ཟེར། ཁོང་ཚོར་ངས་ཕན་ཐོགས་ཨེ་ཐུབ་བལྟ་དགོས། ང་ཚོ་ཁོ་ཚོ་ལ་ཕན་ངས་མ་ཐོགས་ན་ད་སུས་ཐོགས། རོ། དེ་ཚོ་ལ་གནོད་སྐྱེལ་རུང་གི་མ་རེད་ད་བསམ་པའི་གི་ད་བསམ་བློ་དེ་དགོས་ཀྱི་རེད་ཟེར། སེམས་ཅན་གཞན་གྱིས་རང་ལ་གནོད་པ་བསྐྱལ་ན་དེ་ལ་བཟོད་པ་སྒོམ་དགོས་ཟེར། ག་རེ་བྱས་ནས་སྒོམ་དགོས་ཟེར་ན། ཨ་མས་གི་སོ་སོ་ལ་བྱམས་པ་བྱེད་ཀྱི་ཡོད་ཡིན་ན་སྤུ་གུ་ཨ་མ་ལ་དེ་ནི་གནོད་པ་བསྐྱལ་ཡོང་དུས། སོ་སོ་གི་ཟེར་ན་ཨ་མ་ལ་ག་རེ་ཨ་མས་སོ་སོ་ལ་ཁྲོ་བ་བྱེད་ཀྱི་མ་རེད་བ། བརྩེ་བ་ཞུ་གི་ཡོད་རེད་བ། དེ་འདྲས་བྱམས་སེམས་ཀྱིས་བསྐྱངས་མྱོང་འདུག་ངས་དེ་འདྲས་ཕར་ལ་ཁྲོ་བ་བྱེད་མྱོང་གི་མ་རེད་ད་ཟེར། དེ་འདྲས་སེམས་ཅན་ལ་དེ་རེད། དེ་ནས་ད། ད་དུང་ད་འདི་ནི་མ་མང་པོ་འདུག་དེ་ཚོ་ཐམས་ཅད་ཁྱེད་རང་ཚོ་ཀློག་ཤོག་ད་དགའ་བ་ཚད་མེད་དེ་རེད། དགའ་བ་ཚད་མེད་ནི་ཟེར། ཨ་མས་བུ་མཐོང་ན་ཨ་མ་ལ་དགའ་བ། དགའ་བ་ཚད་མེད་ཟེར་ཡ་དེ་ག་རེ། མཐོང་བ་ཙམ་ཉིད་ནས་ང་ཚོ་དགའ་སྣང་དང་སྤྲོ་སྣང་སྐྱེ་ཡ་ཅིག་ཡོད་རེད་བ། ད་ཡིན་དུས་སེམས་ཅན་ཐམས་ཅད་རང་གི་ཕ་མ་བྱེད་མྱོང་བ་ཡིན་ན། ཕ་མ་བྱེད་མྱོང་བ་ན་དེ་སེམས་ཅན་ཐམས་ཅད་དེ། ཕ་མ་བྱེད་མྱོང་བ་དེ་སོ་སོས་ཧ་གོ་བ་ཡིན་ན་སེམས་ཅན་ཐམས་ཅད་མཐོང་བ་ཙམ་ཉིད་ནས་དགའ་སྣང་དང་སྤྲོ་སྣང་སྐྱེ་ཡ། གོ་སོང་། འོ་དེ་རེད། དགའ་སྣང་དང་སྤྲོ་སྣང་སྐྱེ་དགོས་ཀྱི་རེད་ད། དེ་ལ་དགའ་བ་ཚད་མེད་ཟེར་གྱི་རེད། ད་བཞི་པ་བཏང་སྙོམས་ཚད་མེད། བཏང་སྙོམས་ཚད་མེད་ཟེར་ཡ་དེ་ག་རེ་རེད་ཟེར་བ་ཡིན་ན། སེམས་ཅན་ཐམས་ཅད་ལ་དེ་ནི་ཉེ་རིང་ཆགས་སྡང་བྱེད་ཡ་ཡོད་མ་རེད་ད། ཁྱི་ཁ་ཤས་ལ་ཁ་ལག་སྤྲད། ཁྱི་ཁ་ཤས་ལ་མར་ཕྱི་ལོགས་ལ་ཕུད། གོ་སོང་། འོ་དེ་འདྲས་བྱེད་ཡ་ཡོད་མ་རེད་ད། ཚང་མ་འདྲ་མཉམ་རེད་ད། གོ་སོང་། འོ་ཡ། པར་ཊི་བཏང་ན་ཚང་མ་མཉམ་དུ་བཏང་དགོས་རེད་མ་གཏོགས་སོ་སོ་ག་ས་ཡག་ས་ཚང་མ་ཚུར་སྐད་བཏང་པར་ཊི་བཏང་། ཨ་ནི་དེ་ངོ་མི་ཤེས་མཁན་ཡོད་ཚད་གང་པོ་དེ་ཕྱི་ལོགས་ལ་བཞག་རྒྱུ་ཡོད་མ་རེད་ད་ཟེར་དེ་འདྲ་བ་ཅིག་ཡིན་ས་ར། དེ་ཡིན་དུས་དེ་ཚོ་ཐམས་ཅད་བང་སྒྲིག་དུས་ཡང་དཔེ་སྙིང་རྗེ་བོ་རེད་དོ། མི་འདོད། བང་སྒྲིག་དུས་ཡང་། གང་ཡིན་ཟེར་ན་སོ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 ་ལ་མཐུན་ཕྱོགས་སྒྲུབ་ཀྱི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 ་བྱས་ཏེ་མཐའ་མ་དེ་ལ་བཏང་སྙོམས་ཀྱི་ངང་ལ་སླེབས་ཀྱི་འདུག་བ། བཏང་སྙོམས་ཀྱི་ངང་ལ་སླེབས་ཡོང་དུས་བཟང་བ་ཡང་བྱེད་དགོས་ཀྱི་མ་རེད། ངན་པ་ཡང་བྱེད་དགོས་ཀྱི་མ་རེད་ཟེར་ཡང་དེ་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་ད་ཁྱེད་ཚོ་རོ། དེ་རེད། ཧ་གོ་སོང་། ག་འདྲས་ཡོང་ས་རེད་དེ། བཟང་བ་བྱེད་ཡོང་དུས་ཡང་དེ་ལ་ཡང་དེ་ཁྱད་པར་ཅིག་ཡོད་རེད་ཡོང་གི་རེད། མཚམས་མཚམས་ལ་ཡང་ཕྱོགས་ཟིན་ཡས་ཀྱི་ཉེན་ཁ་ཚ་བོ་ཞེ་དྲག་ཡོང་གི་རེད་བ། ཕྱོགས་ཟིན་ཡས་ཀྱི་དགའ་རོགས་དགའ་རོགས་དེ་ནི་ཡང་ཆགས་པའི་ཀུན་ནས་བསླངས་ནས། དེ་ནི་ཡང་ཕར་ཕྱོགས་དེ་གཞན་པ་ཅིག་ལ་དགྲ་བཟུང་ཡས་ཡང་ཉེན་ཁ་ཚ་བོ་ཞེ་དྲག་ཡོད་ར། ད་བཏང་སྙོམས་བཞག་ཤོག་ཟེར་ཡས་དེ། བཏང་སྙོམས་ཟེར་ཡས་ཀྱི་ཚིག་དེ་ག་བ་ག་ས་ལ་འཁྱེར་ནས་ཡང་སྙིང་རྗེ་བོ་ཞེ་དྲག་ཡོད་ར། ད་དེ་རེད། སོ་སོ་གྲོགས་པོ་ཡིན་པ་ཞིག་ག་དུས་ཡིན་ན་ཡང་དཔེ་གྲོགས་པོ་ཡིན་ཚུལ་དེ། འཁྲུག་ཡག་པའི་ཉེན་ཁ་ཚ་བོ་ཞེ་དྲག་ཡོང་གི་ར། ད་གྲོགས་པོ་གྲོགས་པོའི་ངང་ལ་བཞག་ཤོག་དེ་འདྲས་གོ་སོང་། དེ་རེད། དེའི་བཟོ་ལྟ་འདྲ་ཅིག་སླེབས་ཡོང་ཡ་འདི་ཡོད་ས་རེད། དེ་ནི་ཐབས་ཕ་རོལ་ཏུ་ཕྱིན་པ་10་ཟེར། ད་ང་ཚོ་ས་བཅད་མ་མཐོང་ཙམ་གྱི་གོ་མ་རེད། ཕ་རོལ་ཏུ་ཕྱིན་པ་10་ཟེར་ཡ་དེ་ས་10་ཡོད་རེད། ས་10། ས་10་དེ་ས་དང་པོ་ཟེར་ཡ་དེ་དེ་ནི་མཐོང་ལམ་ནས་ཐོབ་ཀྱི་རེད། མཐོང་ལམ་དེ་ས་གཅིག་རེད། དེ་ནི་སྒོམ་ལམ་དེ་ལ་ས་དགུ་ཡོད་རེད། སྒོམ་པའི་ལམ་ལ་ས་དགུ། སྒོམ་ལམ་སྐོར་དགུ་ཟེར། ད་འདི། དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ཡ་གཅིག་ཡོད་རེད། དྲུག་དེ་ག་རེ་རེད་ཟེར་ན་ང་ཚོ་འགྲོ་བ་རིགས་དྲུག་ལ་ལྟོས་ཏེ་ཕ་རོལ་ཏུ་ཕྱིན་པ་དྲུག་བཤད་ཡ་དང་། ཕ་རོལ་ཏུ་ཕྱིན་པ་10་དེ་ས་10་ལ་ལྟོས་ཏེ་ཨ་ནི་ཕ་རོལ་ཏུ་ཕྱིན་པ་10་དང་། དེ་ནི་དེ་ཡང་ཨ་ནི་སྒྲིབ་པ་མི་འདྲ་བ་10་ཡོད་རེད། གོ་སོང་། སྒྲིབ་པ་མི་འདྲ་བ་10་ལ་ལྟོས་ཏེ་དེ་ནི་ས་10། དེ་འདྲས་བྱས་ནས་རྣམ་གཞག་བཞག་ཡོད་རེད་ཟེར་དེ་རེད། དེའི་ནང་ནས་ཟེར་དེ་ནི་ང་ཚོ་འདི་ན་མ་ད་སྦྱིན་པ་ཟེར་རེད། སྦྱིན་པ་དེ་ག་རེ་གི་ལྡོག་ཕྱོགས་རེད། སེར་སྣ་གི་ལྡོག་ཕྱོགས་རེད་དེ་རེད། གོ་སོང་། གཅིག་དེ་རེད། ཡང་ང་ཚོ་སྦྱིན་པ་བཏང་ཟེར་ཡོང་བའི་སྐབས་དུ་དངོས་པོ་གཅིག་སྤྲད་ཟེར་ཡ་དེ་ཀུན་རྫོབ་ཀྱི་སྦྱིན་པ་རེད། དོན་དམ་པའི་སྦྱིན་པ་ཟེར་ཡ་དེ་མི་དམིགས་པའི་སྦྱིན་པ་ཟེར་ཡ་དེ་རེད་དེ་རེད། གནས་ལུགས་སྟོང་པ་ཉིད་བསྒོམ་པ་དེ་སྟོང་པ་ཉིད་རྟོགས་པའི་ད་རྟོགས་པའི་ཤེས་རབ་ཅིག་ཡོད་རེད་བ། བྱམས་པ། སྙིང་རྗེ། བརྩེ་བ། དགའ་བ། བཏང་སྙོམས་དེ་ཚོ་ཐམས་ཅད་དེ་དེ་གི་འགྲིག་བསྡད་ཡོད་རེད། གོ་སོང་། གཅིག་གིས་ཟིན་ཏག་ཏག་འགྲིག་བསྡད་ཡོད་རེད། རེ་རེ་བཞིན་དུ་སྦྱིན་པ་དེ་བཞག་ཚར་བའི་རྗེས་ལ་ཡང་ཚུལ་ཁྲིམས་སྲུང་དགོས་ཡ་འདྲ་ཅིག་ཚུལ་ཁྲིམས་བཞག་བཞག་ཡང་བཟོད་པ་སྒོམ་དགོས་ཡ་དེ་འདྲའི་སྐད་ཆ་དེ་འདྲས་མ་རེད། བང་རིམ་བཞིན་དུ་དེ་འདྲས་མ་རེད། གཅིག་གིས་ཟིན་ཐམས་ཅད་འགྲིག་འགྲོ་ཡ་དེ་དེ་བཤད་ཡོད་རེད། དེ་ནི་འཆལ་བ་མེད་པའི་གི་ཚུལ་ཁྲིམས་ཟེར། འཆལ་བ་མེད་པ་ཟེར་ཡ་དེ་འཆལ་ཟེར་ཡ་དེ་ལུས་འཆལ། བསམ་བློ་ཡང་འཆལ། གོ་སོང་། འགྱུར། གོ་སོང་། ང་ཚོ་རྣམ་རྟོག་གི་དབང་གིས་ཟིན་འགྱུར་འགྲོ་ཡ་ཅིག་ཡོད་རེད་བ། ཚུལ་ཁྲིམས་ཟེར་ཡ་དེ་ང་ཚོ་ཁྲིམས་ཅིག་རང་རེད་བ། འོ་ད་དེ་རེད། དེ་ནི་དེ་ག་རེ་ཟེར་གནས་ལུགས་རྟོགས་པའི་གི་ཤེས་རབ་དེ་མ་འདེམས་སོང་དུས་དེ་ནི་ཡོད་ཚད་གང་པོ་དེ་ཡོང་སྲིད་ཀྱི་རེད་ཟེར། དེ་ཡིན་དུས་དེ་ནི་བྱུང་ཚོར་མེད་པའི་བཟོད་པ། བཟོད་པ་དེ་ག་རེ་རེད། བྱུང་ཚོར། བྱུང་ཚོར་ཟེར་དེ་ཡོད་པ་ཡིན་ན་བཟོད་པ་སྒོམ་ཐུབ་ཀྱི་མ་རེད། སོ་རྒྱབ་མཁན་གྱི་མ་སྦྱར་བྱུང་ཙམ་ཡིན་ནས་ཚོར་སྣང་སླེབས་ནས་ལམ་སང་ཁོ་རང་ང་ཚོ་དེ་འདྲ་རྒྱག་གི་ཡོད་བ། ཁ་ལྕགས་རྒྱབ་ནས། གོ་སོང་། བསད་ཚར་བའི་རྗེས་ལ་ཁྲག་དོན་ཚར་བའི་རྗེས་ལ། ད་འགྲིག་སོང་བསམ་པ་རེད་བརྗོད་ར། ཉལ་མ་བཅུག་མོ་སི་ཀི་ཊོ་བྱས་རྗེས་ལྕགས་རྒྱུག་རྒྱུག་རྒྱུག་མཐའ་མ་དེ་བསད་ཐུབ་ཡིན་དུས་དེ་ནི་ད་འགྲིག་སོང་བསམ་པ་ཡོང་གི་རེད་བ། ལོ། དེ་བཟོད་པ་སྒོམ་མ་ཐུབ་པ་རེད། བྱུང་ཚོར་ཟེར་དེ་དེ་རེད། ད་ཨུ་ཚུགས་བྱས་ནས་རྩ་ཉན་མ་སྒོམ་པ་བྱས་ནས་དེ་རེད། དེ་ནི་བཏང་སྙོམས་མེད་པའི་བརྩོན་འགྲུས་བརྩམ་པར་ཤོག་ད་འདི་ཡང་བཏང་སྙོམས་དེ་ཁ་ཁ་ཡིན། ད་གི་བཏང་སྙོམས་དེ་ཁ་ཁ་ཡིན་ད། བཏང་སྙོམས་དེ། བཏང་སྙོམས་གཅིག་ལ། ཉམས་ལེན་བྱེད་ཡག་གི་བཏང་སྙོམས་གཅིག་བཏང་སྙོམས་གཅིག་དེ། གཡུག་ཡག་གི་བཏང་སྙོམས་གཅིག་ཉམས་ལེན་བྱེད་ཡག་གི་བཏང་སྙོམས་དེ་ག་རེ་རེད་ཟེར་ན། ད་ཁོ། བཟང་ངན་གང་ཡང་མ་བྱེད་བཞག་ཤོག་ཟེར་ཡ་གཅིག་གི་དེའི་བཏང་སྙོམས་དེ། འདིའི་བཏང་སྙོམས་དེ་ག་རེ། ཡང་དག་པའི་དོན་བློས་བཏང་ཤེས་པ་སྙོམས་ལས་སུ། སྙོམས་ལས་ཟེར་ན་ལས་ཀ་མེད་མཁན་གྱི་མི་ཕལ་དུ་ཟེར་ཡ་འདྲ་བོ་དེ་ཚོ་རེད། གོ་སོང་། ཤེས་པ་སྙོམས་ལས་བསྡད་ནས་སོ། ཡིག་རྩིས་སླེབས་རན་ཡོད་ད་སྦྱང་གི་མེད་པས་ལབ་ན་ད་སྦྱང་ད་གོ་གི་རེད། དེ་འདྲས་རེད་བཞག་ཤོག་ཟེར། གོ་སོང་། འོ་དེ་ན་ཁ་པར་ལ་མགོ་འཐོམ། རྩེད་མོ་ལ་མགོ་འཐོམ། དེ་འདྲས་འདྲ་ཞིག་དེ་དེ་བཏང་སྙོམས་ཟེར་གོ་རེད། ཡང་དག་པའི་དོན་ཐམས་ཅད་བློས་བཏང་ཤེས་པ་སྙོམས་ལས་སུ། ཤེས་པ་དེ་ག་ལས་མེད་ལ་བསྡད་ཡོད་དུས། དེ་དུས་བརྩོན་འགྲུས་མི་བྱེད་པ་བྱས་ན་བཏང་སྙོམས་ཟེར་ཡ་སྦྱོར་བ་དེའི་བཏང་སྙོམས་དེ་ཨ་ནི་སྤང་བྱ་གི་བཏང་སྙོམས་དེ་རེད། དེ་ནི་འགྱུར་ལྡོག་མེད་པའི་བསམ་གཏན། བསམ་གཏན་ཟེར་དེ་སྒོམ་གྱི་ནང་ད་སྒོམ་བརྟན་པོ་ཅིག་རྒྱབ་དགོས་ཡ་རེད། དེ་མི་རྒྱབ་པ་བྱས་ནས་སེམས་འགྱུར་ལྡོག་རྐྱང་རྐྱང་བྱུང་ནས་རླུང་རྒྱག་ཡོང་དུས་དུག་ལོག་གོན་དགོས་འདུག་དྲན། ཚ་བ་ཚ་ཡོང་དུས་ཕུད་དགོས་འདུག་དྲན། དེ་སྒོམ་དེ་ཏག་ཏག་རྒྱག་གི་ཡོད་མ་རེད། གོ་སོང་། ཨོ། དེ་འདྲ་བོ་དྲན་ནས། དེ་ནི་ཉོན་མོངས་མེད་པའི་སྟོབས་ལ་གནས་པར་ཤོག་ཉོན་མོངས་པའི་གི་སྟོབས་ཡོད་ཚར་བ་དེ་ལ་ག་འདྲས་རེད་ཟེར་ན། དེ་ནི་མ་ནུས་པའི་གི་བསམ་པ་ཡོང་གི་རེད། ད་ཅང་ངས་སྒོམ་རྒྱབ་ཐུབ་ས་མ་རེད། ལུས་པོ་གིས་ཡང་ཐུབ་ས་མ་རེད། སེམས་པ་གིས་ཡང་ཐུབ་ས་མ་རེད། གཞན་ལ་ཕན་ཡང་ཐོགས་ཐུབ་ས་མ་རེད་དྲན་ན་སྟོབས་མེད་པ་རེད། དེ་རེད། གོ་སོང་། དེ་ཡིན་དུས་ལོས་ཐུབ་བསམ་པའི་གི་དེ་ནི་སྤོབས་པ་གཏིང་ནས་སྐྱེས་ནས་ཟེར། གནས་ལུགས་སྒོམ་པ་དེ་ལ་ཉོན་མོངས་པའི་གི་སྟོབས་ཟེར་རེད། ཉོན་མོངས་མེད་པའི་སྟོབས། དེ་ནི་སྨོན་ལམ་འདེབས་པ་ལ་རེ་དོགས་མེད་པ་ཅིག་དགོས་ཀྱི་རེད་ཟེར། རེ་དོགས་མེད་པ་ཟེར་ཏེ་རེ་བ་དང་དོགས་པ་ཟེར་དེ་རེད། རེ་བ་དང་དོགས་པ་གཉིས་མཉམ་དུ་བྱས་ནས་ད་གཉིས་འཛིན་ཆགས་འགྲོ་གི་རེད། གཉིས་འཛིན་དེ་རེད། སྨོན་ལམ་བརྒྱབ་པ་དེ་ལ་སེམས་མཐའ་གཅིག་ཏུ་བརྒྱབ་དགོས་ཀྱི་ཡོད་རེད། ཐོབ་ཡོང་བསམ་པའི་གི་རེ་བ་བྱེད། ཐོབ་རོགས་བྱེད་ན་བསམ་པའི་གི་རེ་བ་བྱེད། ཐོབ་ཡོང་མི་ཐོབ་མི་ཡོང་བསམ་པའི་གི་ཡང་རེ་བ་འདྲ་བོ། དོགས་པ་འདྲ་བོ་བྱེད་ནས་དེ་ཡོང་གི་མ་རེད་ཟེར་བ་རེད། སེམས་རྩེ་གཉིས་པ་ཆགས་དུས་ར། དེ་ནི་ཉེ་རིང་མེད་པའི་སྙིང་རྗེ་སྐྱེ་བར་ཤོག་ཟེར། སྙིང་རྗེ་སྐྱེ་དུས་རང་ཉིད་དང་མཐུན་ཕྱོགས་ཀྱི་སེམས་ཅན་ལ་སྙིང་རྗེ་སྐྱེ། མི་མཐུན་ཕྱོགས་དེ་ཚོ་ཐམས་ཅད་ལ་དེ་ནི་དགྲ་རུ་ལྟ་ན་འགྲིག་མ་རེད་ད་ཟེར་དེ་རེད། དེ་ནི་འཁོར་བ་གྲོལ་བའི་ཐབས་ལ་མཁས་པར་ཤོག་ཟེར། སེམས་ཅན་ཐམས་ཅད་འཁོར་བ་ནས་གྲོལ་ཡ་དང་རང་ཉིད་འཁོར་བ་ལ་གྲོལ་ཡ་ལ་ཐབས་ལ་ག་རེ་བརྩོན་དགོས་རེད་ཟེར་ན། ཐབས་དེ་ལ་ད་གཉིས་བརྩོན་ཡ་ཡོད་རེད། རང་ཉིད་ཀྱིས་སེམས་ཅན་ཐམས་ཅད་འཁོར་བ་ལ་གྲོལ་དགོས་ཀྱི་ཡོད་ན། རང་ཉིད་ཀྱིས་ཨ་ནི་མི་ལ་ད་ཐོས་པ་དང་བསམ་པ་སྒོམ་པ་ལ་སོགས་བསླབ་ཡ། དཔེ་ཆ་ཁྲིད་ཡ། རྣམ་འགྱུར་གྱི་ཐོག་ནས། དཔེར་ན་སངས་རྒྱས་ཀྱིས་ཡིན་ན་རྣམ་འགྱུར་བསྟན་ནས་ཟེར། སྤྲུལ་པའི་སྐུ་དེ་ཚོ་སྤྲུལ་ནས་ཟེར། འགྲོ་བ་འདུལ་ཡ་ཡོད་རེད། དེ་ནི་ང་རང་ཚོ་ཡིན་པ་ཡིན་ན་ཡང་དེ་ནི་ད་སྒོམ་ཉམས་ལེན་བྱས་ནས་ཟེར་དེ་ཡོང་གི་རེད་ཟེར་དེ་རེད། གྲོལ་ཐུབ་རེད་ཟེར་དེ་རེད། དེ་ནི་གཏི་མུག་སེལ་བའི་ཤེས་རབ་སྐྱེ་བར་ཤོག་ཟེར། ད་ཡོད་ན་མེད་ན་གཅིག་དེ་རེད། ད་ཐ་མ་དེ་ཤེས་རབ་ཟེར་དེ། རྨོངས་པའམ་མ་རིག་པ་སེལ་ཡ་དེ། དེ་ནི་འཁོར་བའི་གི་རྩ་བ་དྲུངས་ནས་འབྱིན་ཐུབ་ཡ་གི་དེ་ལ་ཐ་མ་ཤེས་རབ་ཟེར་ཡ་དེ་རེད། ཤེས་རབ་ཟེར་ཡ་དེ་མེད་པ་ཡིན་ན་སྙིང་རྗེ་ཡོད་ན་ཡང་འགྲིག་མ་རེད། ཤེས་རབ་དེ་ད་ད་གི་མཐོང་ག་རེ་མཐོང་བྱེད་དེ་རེད། རྟོགས་བྱེད་དེ་རེད་ཟེར་བ་ཡིན་ན། ད་གི་གོང་དུ་ལྟ་བ་ཡས་ཕུབ་ཟེར་ཡ་གི་དེ་ནི་ལྟ་བ་དེ་རྟོགས་བྱེད་དེ་རེད། འོ་ཡ་དེ།